རྡོ་རྗེ་སེམས་དཔའ་ཟེར་ཡ་དེ། ལྷ། ད་འདི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཕྱག་གཡས་པ་རྡོ་རྗེ་ཐུགས་ཀར་འཛིན་ཅིང་གཡོན་ནས་དྲིལ་བུ་སྙེམས་མ་སྐུ་རུ་བསྟན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཞུགས་པ་ཟེར་ཡ་ཅིག་དེ་རྡོ་རྗེ་སེམས་དཔའ་ཚང་མས་མཁྱེན་གྱི་ཡོད་རེད། ད་རྡོ་རྗེ་སེམས་དཔའ་འདི་ལ་ཡ། རིགས་ལྔའི་གི་ཐོག་ནས་ཁྱད་པར་མང་པོ་འགྲོ་གི་ཡོད་རེད། ཁ་དོག་རེད། དབྱིབས་རེད། ད་ག་ནང་བཞིན་གྱི་རྣམ་པ་རེད། མཚན་ཉིད་རེད། དེ་ནི་རྒྱུད་སྡེ་ཁག་ནས་མ་འདྲ་བ་མ་འདྲ་བ་མང་པོ་ཅིག་གསུངས་བསྡད་པ་ཞིག་ཡོད་རེད། ད་ཡིན་ན་འདི་རྡོ་རྗེ་སེམས་དཔའ་དེ་ཐུན་མོང་གི་ཐོག་ལ་ཚང་མས་ཀྱི་སྒྲུབ་བསྡད་ཡ་དེ་འདི་རེད། དེ་ནས་རྡོ་རྗེ་སེམས་དཔའ་ཞེས་པའི་གི་ལྷ་དེ་དེ་ནི་སྡིག་པ་བཤགས་པ་གི་ཐབས་ཁྱད་པར་ཅན་ཞིག་ཆགས་བསྡད་ཀྱི་ཡོད་རེད། ལྷ་རྡོ་རྗེ་སེམས་དཔའ་བྱས། དེ་ཡི་གཟུངས་སྔགས་ཡི་གེ་100པ། ཨོཾ་བྷནྡྷ་སཏྭ་ས་མ་ཡ་ཟེར་ཡ་དེ་ཡི་གེ་100པ་བྱས། དེ་ནས་བསྡུས་པ་དེ་ཨོཾ་བྷནྡྷ་སཏྭ་ཧཱུྃ་ཟེར་ཡ་དེ་རྡོ་རྗེ་སེམས་དཔའི་གི་ཡང་སྙིང་ཆགས་བསྡད་པ་རེད། འདི་ལ་ཡང་སྙིང་ཟེར་གྱི་རེད་བ། སྙིང་པོ་དེ་ཡི་གེ་འབྲུ་100པ་བྱས། ཡང་སྙིང་དེ་ཡི་གེ་འབྲུ་6པ་དེ་རེད། ད་དེ་སྒོམ་ཡོང་དུས། དང་པོ་ངས་ཚིག་དེ། རྡོ་རྗེ་སེམས་དཔའ་ཟེར་དེ་ག་རེ་ཟེར་ན། ད་དེ་ང་ཚོ་མཁྱེན་དགོས་ཀྱི་འདུག་བ། རྡོ་རྗེ་ཟེར་ཡ་གཅིག་སེམས་དཔའ་ཟེར་ཡ་གཅིག་གཉིས་འདུག་བ། ད་རྡོ་རྗེ་ཟེར་ཡ་དེ་ང་ཚོ་དུས་རྒྱུན་མང་ཆེ་བས་ཀྱི་ཕྱག་བསྣམས་ཡ་གི་ད། རྡོ་རྗེ་ཟེར་ཡ་གཅིག་དང་དྲིལ་བུ་ཟེར་ཡ་གཅིག་དེ་ལ་ཡང་ང་ཚོ་དུས་རྒྱུན་རྡོ་རྗེ་ཟེར་བཤད་བསྡད་ཡོད་རེད་བ། ད་དེ་ཙམ་ལ་གོ་རྒྱུ་མ་ཡིན་པ་དེ་ཁོ་རྣམ་པ་རེད། རྣམ་པ་རེད། རྡོ་རྗེ་དེ། རེད་དེ་ཡིན་ན་ཡང་ཁོ་རྡོ་རྗེ་དེ་འདྲ་དེ་ད་ལྟ་མཚན་མ་རྫས་ཀྱི་རྡོ་རྗེ་དེ། ད་ནི་ཡར་གྱི་རྭ་ལྔ། མར་གྱི་རྭ་ལྔ། ལྟེ་བ་ཀུན་སྟོང་གི་ཐིག་ལེ་ལས་ད་ནི། ཡབ་ལྔ་དང་ཡུམ་ལྔ། ཐབས་ཀྱི་རིམ་པ་ལྔ་དང་ཤེས་རབ་ཀྱི་རིམ་པ་ལྔ། འོ་དེ་འདྲ་ཟེར་བསྐྱེད་ཚུལ་ཐམས་ཅད་དེ་རྡོ་རྗེ་གི་དབྱིངས་གཅིག་ནས། འོ་དེ་ནི། ད་ཅིག་གི་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ཐམས་ཅད་དེ་འབྱུང་གི་ཡོད་པ་དང་། རྒྱུད་སྡེ་གོང་འོག་ཐམས་ཅད་ཡོང་གི་ཡོད་པ་དང་། ད་ག་ནང་བཞིན་གྱི་ཅིག་གི་བསྐྱེད་རིམ་དང་རྫོགས་རིམ་གྱི་རིམ་པ་དེ་ཚོ་ཐམས་ཅད་ཡང་རྡོ་རྗེ་གི་དབྱིངས་གཅིག་གི་ནང་ནས་ཡོང་གི་ཡོད་པ་ཡིན་དུས། དེའི་སྐབས་ལ་རྡོ་རྗེ་ཟེར་ཡ་དེ་དོན་དམ་གྱི་རྡོ་རྗེ་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་རྡོ་རྗེ་ཟེར་ཡ་དེ་མི་འགྱུར་བ། མི་ཤིགས་པ། བརྟན་པ། སྲ་བ། ཐམས་ཅད་དུ་ཐོགས་པ་མེད་པ། ཐམས་ཅད་དུ་མ་ཕམ་པ། སེམས་ཅན་ཐམས་ཅད་སྐྲག་པར་བྱེད་པ། སེམས་ཅན་ཐམས་ཅད་འཇིགས་པར་བྱེད་པ། རིག་སྔགས་ཐམས་ཅད་གཅོད་པར་བྱེད་པ། རིག་སྔགས་ཐམས་ཅད་གནོན་པར་བྱེད་པ། ལས་ཐམས་ཅད་འཇོམས་པར་བྱེད་པ། གཞན་གྱི་ལས་ཐམས་ཅད་འཇིག་པ། གདོན་ཐམས་ཅད་བརླག་པར་བྱེད་པ་ཟེར་ཡ་གི་ཡོན་ཏན་མང་པོ་ཅིག་བཤད་པ་དེ་རྡོ་རྗེའི་ཡོན་ཏན་བཤད་ཀྱི་ཡོད་རེད་བ། རེད་འདུག་བ། དེ་འདྲ་ཡིན་དུས་ད་འོ་ན་དེ་འདྲ་གི་རྡོ་རྗེ་དེ་ག་པར་གོ་དགོས་རེད་ཟེར་ན། ད་ནི་ཕྱིན་ཅི་མ་ལོག་པའི་གི་རྟོགས་པ། རྟོགས་པའི་ཡེ་ཤེས་དེ་ལ་དེ་རྡོ་རྗེ་ཟེར་གྱི་ཡོད་རེད། ཐབས་ཀྱི་ངོས་ནས་བཤད་ན། རེད་འདུག་བ། ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཐབས་ཀྱི་རིམ་པ་ལ་བཤད་ཡོང་དུས། རྣམ་པར་མི་རྟོག་པའི་གི་ཡེ་ཤེས་དེ་ལ་མི་རྟོག་ཟེར་གྱི་ཡོད་རེད། དེ་ཡིན་དུས་ད་ལྟ་རྡོ་རྗེ་སེམས་དཔའི་བསྟོད་པ་ལ་ཡང་མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི། དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་རྟོགས། ཐུགས་རྗེའི་བྱེ་བྲག་སྣ་ཚོགས་ཅི་ཡང་སྟོན། རྡོ་རྗེ་སེམས་དཔའ་ཆེ་ལ་ཕྱག་འཚལ་ལོ་ཟེར་ཡོང་དུས་མི་རྟོག་རྡོ་རྗེ་ཟེར་ཡ་ཚིག་དེ་འདུག་བ། མི་རྟོག་ཟེར་ཡ་དེ། ད་ལྟ་མཚན་ཉིད་ཐེག་པའི་སྐབས་ནས་བཤད་པའི་གི་སྤྱིར་བཏང་རྣམ་པར་མི་རྟོག་པ་ཙམ་ལ་གོ་གི་ཡོད་མ་རེད། འོ་ན་ག་རེ་ཟེར་ན་མི་རྟོག་ཟེར་ཡ་དེ་ཡེ་ཤེས་ལ་གོ་བ་རེད། རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་ཡ་དེ། ཐ་སྙད་འདྲ་པོ་འདྲ་པོ་ཡོད་ན་ཡང་ངོས་འཛིན་བྱས་ཡོང་པའི་སྐབས་སུ་ལ་རིམ་པ་ཉམས་ལེན་གྱི་རིམ་པ་ལ་སྦྱར་ཡོང་དུས་ཁོ་ཟབ་དང་རྒྱ་ཆེ་བ་གཉིས་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལ་རྡོ་རྗེ་ཟེར་མིང་བཏགས་པ་རེད། མི་རྟོག་རྡོ་རྗེ། དང་། དེ་འདྲ་དེ་མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་དེ། དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་རྟོགས་ཟེར་དུས་ཐབས་ཤེས་གཉིས་མེད་རེད། ད་མཚན་ཉིད་ཐེག་པའི་སྐབས་སུ་ཐབས་ཀྱི་རྩིས་ཟིན་པའི་ཤེས་རབ། ཤེས་རབ་ཀྱི་རྩིས་ཟིན་པའི་གི་ཐབས་ཟེར་ནས་དེ་བཤད་ཀྱི་ཡོད་རེད། སྔགས་སྐབས་སུ་ལ་དེ་བཤད་ཀྱི་ཡོད་མ་རེད། ཐབས་ཀྱི་རྩིས་ཟིན་པའི་ཤེས་རབ་དང་ཤེས་རབ་ཀྱི་རྩིས་ཟིན་པ་ཞེས་བཤད་ཀྱི་ཡོད་མ་རེད། འོ་ན་ག་རེ་ཟེར་ན་ཐབས་ཀྱི་རང་བཞིན་དེ་རང་ཤེས་རབ་དང་ཤེས་རབ་ཀྱི་རང་བཞིན་དེ་རང་ཐབས་ཡིན་པ་ལ་བརྟེན་ནས་དེ་ལ་ཐ་སྙད་ག་རེ་བྱས་པ་ཟེར་ན་མི་ཕྱེད་པ་ཟེར་གྱི་ཡོད་རེད། མ་གི་གུ་མི། ཕ་ཡི་ད་བྱ་ནོར་བུ་ཕྱེ་ད་ཕྱེད་ཟེར་ཡ་དེ། མི་ཕྱེད་པ་ཞེས་པའི་གི་དོན་དག་དེ་སླེབས་ཡོང་དུས། ཐབས་དང་ཐབས་ཀྱིས་ཟིན་པའི་ཤེས་རབ་དང་ཤེས་རབ་ཀྱིས་ཟིན་པའི་ཐབས་ཟེར་ན་མི་ཕྱེད་པའི་དོན་དག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་རྡོ་རྗེའི་ཡོན་ཏན་བཤད་ཡོང་དུས་མི་ཕྱེད་པ་ཟེར་ཡ་དེ་ཚིག་དེ་མ་གི་གུ་མི། མི་ཕྱེད་ཟེར་དུས་དབྱེར་མི་རུང་བ་སྐད་ཆ་བཤད་ཡོད་རེད་བ། དབྱེར་མི་རུང་བ་དེ་ཨ་ནི། ཐབས་ཀྱི་ངོ་བོ་ལ་ཤེས་རབ་ཡོད་པ། ཤེས་རབ་ཀྱི་ངོ་བོ་ལ་ཐབས་ཀྱི་རང་བཞིན་ལྡན་པ། གཉུག་མའི་ཉམས་ལེན་ལ་ཚུར་སྦྱར་ཡོང་དུས་བསྐྱེད་རྫོགས་ཀྱི་ཉམས་ལེན་ཟབ་མོ་ཕྲ་མོ་གཉུག་མའི་རྣལ་འབྱོར་ཤེས་པ་ཕྲ་མོ་གཉུག་མའི་ཤེས་པ་ཕྲ་མོ་ལ་ཚུར་སྦྱར་ཡོང་དུས་དེ་ནི་ཐབས་ཤེས་ཕྲ་མོ་ལ་སླེབས་ཡོང་བ། ཐབས་ཤེས་ཕྲ་མོ་དེ་ག་པར་བཞག་ཟེར་ན་གཉུག་མའི་ཤེས་པ་ལ་བཞག་གི་ཡོད་པ། གཉུག་མའི་ཡེ་ཤེས། གཉུག་མའི་ཡེ་ཤེས་དེ་འདྲ་དེ་ག་རེ་ཟེར་ན་དེ་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ལ་གོ་གི་ཡོད་པ། འོ་དེ་འདྲ་བྱས་ནས་ཡར་སྦྱར་ཡོང་དུས། འོ་དེ་ནས་མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི། དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་རྟོགས། དེ་ལ་བརྟེན་ནས་ད་དེ་འདྲའི་གི་ཐབས་ཤེས་དབྱེར་མི་ཕྱེད་པའི་གི་བདེ་སྟོང་གི་ཏིང་འཛིན་གྱི་རྒྱུད་ལ་སྐྱེས་ཡོང་དུས་དེའི་དབང་གིས་དེ་ནི་འགྲོ་དོན་འཕྲིན་ལས་ཐོགས་མེད་དུ་མར་རྒྱས་ཡོང་གི་ཡོད་པ་རེད་འདུག་ག། ཚིག་གསུམ་པ་དེ། དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་ཐུགས་རྗེའི་བྱེ་བྲག་སྣ་ཚོགས་ཅི་ཡང་སྟོན་ཟེར་དུས། ད་ནི་ཆོས་ཀྱི་སྐུ་ཡི་གདུལ་བྱར་གྱུར་པའི་འགྲོ་བ་རྣམས་ལ་ཆོས་སྐུ་གི་མཚན་ཉིད་ཅན་གྱི་རང་བཞིན། ལོངས་སྤྱོད་རྫོགས་སྐུ་གི་ཐོག་ནས་འདུལ་བར་འོས་པའི་གདུལ་བྱ་རྣམས་ལ་ལོངས་སྤྱོད་རྫོགས་སྐུ་གི་ཆ་ཤས་ཀྱི་ཐོག་ནས་འགྲོ་བའི་དོན་མཛད་པ། སྤྲུལ་སྐུའི་རྣམ་པའམ་སྤྲུལ་སྐུའི་གི་མཚན་ཉིད་ཀྱི་ཐོག་ནས་དེའི་གདུལ་བར་བྱ་བའི་གི་གདུལ་བྱའི་ངོ་ལ་དེ་ནི་སྤྲུལ་སྐུ་གི་ཕྲིན་ལས་འཇུག་པ། ད་དེ་ཐུན་མོང་སྐད་ཆ་རེད་ད། ཐུན་མོང་སྐད་ཆ་རེད། ཐུན་མོང་མ་ཡིན་པ་ནང་གི་རིམ་པ། ད་རྫོགས་པ་ཆེན་པོའི་སྐབས་སུ་ཡིན་ན་རྫོགས་པ་རང་བྱུང་ཟེར་གྱི་ཡོད་རེད། རྫོགས་པ་རང་བྱུང་གི་ཉམས་ལེན་གྱི་ཐོག་ལ་སླེབས་ཡོང་དུས་ཆོས་སྐུ་གཅིག་གི་ནང་ལོགས་ལ་ཡང་ལོངས་སྐུ་དང་སྤྲུལ་སྐུའི་འགྲོ་དོན་ཆ་ཚང་ཚང་ཐུབ་ཀྱི་ཡོད་གསུང་བ་རེད། དེ་ཚོ་གྲས་དེ་ཡང་གནད་ཟབ་པོ་ལ་སླེབས་པ་རེད། ཡིན་ན་ཡང་ལས་དང་པོ་པ་ལ་དེ་ཤེས་ཀྱི་ཡོད་མ་རེད། དེ་ཡང་སོ་སོ་ཤེས་དགོས་པ་རེད། དེ་ཤེས་པའི་སྐོར་དེ་ནི་གང་ལྟར་ཚིག་ཁོ་རང་ལ་ཡང་ཐུགས་རྗེའི་བྱེ་བྲག་སྣ་ཚོགས་ཅིར་ཡང་སྟོན་ཟེར་ཡ་དེ་ཅིར་ཡང་ཞེས་པའི་ཐ་སྙད་དེ་སོ་སོར་མཚན་ཉིད་སོ་སོ། རང་བཞིན་སོ་སོ། རྣམ་པ་སོ་སོ། བྱེད་ལས་སོ་སོ། སྐབས་སོ་སོ། ཕྲིན་ལས་སོ་སོ། འཇུག་པའི་ཆ་ཤས་ཀྱི་རིམ་པ་དེ་ཚོ་ཡང་སོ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 ་ནས་བྱས་ནས་འཇུག་གི་ཡོད་པ་ཡིན་དུས་ཐུགས་རྗེའི་བྱེ་བྲག་སྣ་ཚོགས་སོ་སོར་སྟོན་ཟེར་ན་འགྲིག་གི་རེད། ཐུགས་རྗེའི་བྱེ་བྲག་སྣ་ཚོགས་ཅིར་ཡང་སྟོན། ད་དེ་ཡིན་དུས་རྡོ་རྗེའི་ཚིག་དེ་རེད་འདུག་བ། དེ་ཡིན་དུས་རྡོ་རྗེ་ཟེར་ཡ་དེ་ཚིག་དེ་གི་ཚིག་རྐང་དེ་གི་དོན་དག་དེ་ཚིག་རྐང་དང་པོ་གཉིས་དེ་རེད། མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི། དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་རྟོགས་ཟེར་ཡ་ཟེར་གི་ཚིག་རྐང་གཉིས་དེ་རྡོ་རྗེའི་དོན། ད་འོ་ཐུགས་རྗེའི་བྱེ་བྲག་སྣ་ཚོགས་ཅིར་ཡང་སྟོན་ཟེར་བའི་སྐབས་སུ་ལ་སེམས་དཔའ་ཟེར་མཁན་དེ་སླེབས་ཡོད་རེད། སེམས་དཔའ། དེ་བཤད་ཡོང་དུས་ད་དེ་འདྲའི་གི་ཅིག་གི་འོ་ཐབས་ཤེས་དབྱེར་མི་ཕྱེད་པའི་གི་རྡོ་རྗེའི་གི་རྟོགས་པ་རྒྱུད་ལ་སྐྱེས་ཟིན་པས། དེའི་སྟོབས་ཀྱིས་གདུལ་བྱ་རྣམས་རྗེས་སུ་འཛིན་པ་ལ་ཕྲིན་ལས་ཀྱི་འཇུག་པ་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་པ་ཡིན་དུས། ཇི་སྲིད་འཇིག་རྟེན་གྱི་ཁམས་མ་སྟོངས་ཀྱི་བར་དུ་གདུལ་བྱ་སོ་སོའི་གི་ཨ་ནི་ཅིག་གི་དོན་བྱེད་ཡ་དེ་དུས་ལས་ཡོལ་བ་མེད་པ། གནས་སྐབས་ལས་ཡོལ་བ་མེད་པ། ཕྲིན་ལས་ལས་ཡོལ་བ་མེད་པ། འཇུག་པའི་གི་ཆ་ཤས་ཀྱི་རིམ་པ་ལས་ཡོལ་བ་མེད་པའི་ཐོག་ནས་སེམས་ཅན་གྱི་དོན་བྱེད་ཀྱི་ཡོད་པ་ཡིན་དུས་སེམས་དཔའ། དེ་རེད་འདུག་བ། སྤྱིར་བཏང་སེམས་དཔའ་ཟེར་བའི་སྐབས་སུ་ལ་ཡང་དོན་དམ་གྱི་ཐོག་ནས་ཡང་གོ་བ་ཅིག་རྒྱབ་ཆོག་གི་ཡོད་རེད། ཀུན་རྫོབ་ཐོག་ནས་ཡང་རྒྱབ་ཆོག་གི་རེད་དེ། སྐབས་འདིར་ཡང་འདིའི་སྐབས་སུ་ད་ལྟ་རྡོ་རྗེ་སེམས་དཔའ་ཞེས་པའི་སྐབས་ཀྱི་ཚིག་ཟུར་གྱི་སེམས་དཔའ་དེ་ག་བ་གོ་དགོས་ཟེར་ན། གཞན་དོན་སྒྲུབ་པ་ལ་བསྙེལ་བ་མེད་པ། ཕྲིན་ལས་དང་དུས་དང་འཇུག་པའི་ཆ་ཤས་ལས་འདས་པའི་གཡོ་བ་མེད་པའམ་གཡོ་བ་མེད་པའི་ཕྲིན་ལས་ཀྱི་འཇུག་པ་དེ་ལ་ད་ནི་སེམས་དཔའ་ཞེས་བཤད་ཡོང་དུས་ཀུན་རྫོབ་ཀྱི་ཕྲིན་ལས་ཀྱི་འཇུག་པ་བཤད། མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་དེ་རྡོ་རྗེ་དེ་དོན་དམ་གྱི་ཕྲིན་ལས་ཀྱི་འཇུག་པ་བཤད། ཕྲིན་ལས་ཀྱི་འཇུག་པ་ཟེར་ཏེ་ཚིག་དེ་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཉིས་སྔགས་སྐབས་སུ་དེ་མང་པོ་སླེབས་ཀྱི་རེད། ཕྲིན་ལས་ཀྱི་འཇུག་པ། ཕྲིན་ལས་ཀྱི་འཇུག་པ་ཟེར་ཏེ་ཕྲིན་ལས་ཟེར་ཡ་དེ་ལམ་ནས་བཤད་ཡོད་རེད། དེ་ལམ་རེད། ད་དེ་སྐྱེ་ཤི་དེ་ག་བ་ནས་ཡོང་གི་ཡོད་རེད་ཟེར་དུས། རྣལ་འབྱོར་པའི་གི་རྒྱུད་ཀྱི་དེ་ནས་རྟོགས་པ་ལ་སླེབས་ཀྱི་ཡོད་རེད། རྟོགས་པ་དེ་ག་བ་བཤད་པ་རེད་ཟེར་ན། འདིའི་སྐབས་སུ་ལ་དེ་ནས་རྡོ་རྗེ་སེམས་དཔའི་སྐབས་སུ་རྣམ་པར་མི་རྟོག་པའི་ཡེ་ཤེས་དང་དེ་དང་དབྱེར་མི་ཕྱེད་པའི་གི་དེ་ནས་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་དེ་ལ་གོ་གི་ཡོད་རེད། སྟོང་པ་ཉིད་ཟེར་ཡ་དེ་ཡང་ད་ལྟ་མཚན་ཉིད་ཐེག་པའི་སྐབས་ནས་བཤད་པའི་སྟོང་ཉིད་ལ་གོ་རྒྱུ་མ་ཡིན་པ། རྣམ་པ་ཀུན་གྱི་མཆོག་དང་ལྡན་པའི་སྟོང་ཉིད་ཟེར་ཡ་དེ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་དེ་བཤད་ཀྱི་ཡོད་རེད། བདེ་བ་དེ་ཡང་སྤྱིར་བདེ་བ་ལ་བཤད་པ་མ་ཡིན་པ། དེ་ནས་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་ལ་རྒྱག་གི་ཡོད་རེད། ད་དེ་ཚོ་རེད་དེ་དུས་ཀྱི་འཁོར་ལོའི་སྐབས་སུ་ལ་ཡང་རྩལ་དུ་བཏོན་པ་རེད་མ་གཏོགས། རྒྱུད་གཞན་གྱི་སྐབས་སུ་ལ་བཤད་མི་རུང་བ་རེད་བཤད་ཀྱི་ཡོད་རེད་དེ། བཤད་མི་རུང་བ་གང་ཡང་མ་རེད། དེ་ཚོ་རེད་དེ། ད་ལྟ་ཀྱེ་རྡོར་གྱི་སྤྱི་དོན་དེ་ཚོ་ནང་ལ་ཡང་གཟིགས་པ་ཡིན་ན་འདུག་བ། འོ་དེ་འདྲ་བཤད་མི་རུང་བ་མ་རེད། བཤད་དགོས་ཀྱི་ཡོད་རེད། ཡིན་ན་ཡང་རྩལ་དུ་བཏོན་མ་ཐུབ་ཟེར་ཡ་དེ་ཁོ་རྒྱུད་སོ་སོ་གི་དགོངས་པ་ལ་བརྟེན་ནས་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཕྲིན་ལས་ཀྱི་འཇུག་པ། མི་རྟོག་རྡོ་རྗེ་ཐབས་ཀྱི་ཡེ་ཤེས་ནི། དམིགས་མེད་ཤེས་རབ་ཡུམ་གྱི་ངང་དུ་རྟོགས། ཐུགས་རྗེའི་བྱེ་བྲག་སྣ་ཚོགས་ཅིར་ཡང་སྟོན། ད་དེ་འདྲའི་གི་རྣམ་པ་དེ་རྡོ་རྗེ་སེམས་དཔའ། ལྷ་རྡོ་རྗེ་སེམས་དཔའ་དེ་ང་ཚོ་ད་ལྟ་མཇལ་བསྡད་ཡ་ཞིག་འདུག་བ། དེ་ཡིན་དུས་ད་སྡིག་པ་བཤགས་པ་ལ་སྡིག་པ་རང་མཚན་པ་སྒོམ་ཡ། སྡིག་པ་རྒྱུད་ལྡན་གྱི་གང་ཟག་རང་མཚན་པ་སྒོམ་ཡ། ལྷ་རྡོ་རྗེ་སེམས་དཔའ་ཡང་རང་མཚན་པ་སྒོམ་ཡ། སྔགས་རྡོ་རྗེ་སེམས་དཔའི་གི་གཟུངས་སྔགས་ཡི་གེ་100པ་དང་ཡི་གེ་6པ་དེ་ཡང་རང་མཚན་པར་བསྐྱེད་ཡ། རང་མཚན་པ་བསྒོམས་ནས་སྡིག་པ་བྱང་གི་རེད་པས་ཟེར་ན། སྡིག་པ་རགས་པ་ཐམས་ཅད་དག་གི་རེད། ཡིན་ན་ཡང་ཕྲ་མོའི་སྡིག་པ་དང་ཕྲ་མོའི་ཉེས་པ་དང་ལྟུང་བ་དེ་དག་པར་བྱེད་པ་ལ་ལྷ་དང་རང་སེམས་དབྱེར་མེད་ཤེས་དགོས་ཀྱི་ཡོད་རེད། ད་སྔགས་སྐབས་སུ་དེ་ཞེ་དྲག་གལ་ཆེན་པོ་རེད། རེད་འདུག་ག། ལྷ་དང་རང་སེམས་དབྱེར་མེད་མ་ཤེས་ན། ལྷ་དང་དཀྱིལ་འཁོར་བཟླས་བརྗོད་ལ་སོགས་པ་དེ་དཀྱིལ་འཁོར་གྱི་སྤྲོ་བསྡུ་གི་བྱེད་ལས་ཐམས་ཅད་དེ་རང་བཞིན་རྣམ་དག་གི་དབྱིངས་ཀྱི་ངང་ནས་ཡོང་གི་ཡོད་པ་དེ་མ་ཤེས་ན། ཨ་ནི་སྡིག་པའི་གི་དྲི་མ་ཕྲ་མོ་ཕྲ་མོ་དེ་ཚོ་འདྲ་དེ་རྩད་ནས་ཟད་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། འདི་ང་ཚོ་གནད་འགག་ཤེས་དགོས་ཀྱི་འདུག་བ། དེ་མེད་ན་ཨུ་ཚུགས་ཞེ་པོ་ཅིག་བརྒྱབ། སྔགས་བསགས། བཟླས་པ་བྱས། དཀྱིལ་འཁོར་བསྒོམ། ཞེ་པོ་ཅིག་བྱས། དེ་ནས་ཨུ་ཚུགས་བརྒྱབ་བརྒྱབ་བརྒྱབ། གང་འཚམ་ཅིག་ལ་དཀའ་ལས་ཁག་ཐང་ཆད། འོ་དེ་ཡོང་གི་འདུག་བ། ད་དེ་མ་ཡིན་པ་བྱས་ཉམས་ལེན་ལ་ཡང་ཚུར་སྦྱར་ཤེས་ན། རིམ་པ་དེ་སྤྱིར་བཏང་གི་བློ་ཡི་འཇུག་པ་ལ་འགྲོ་དགོས་ཀྱི་རེད་དེ། གནད་འགག་དེ་ང་ཚོ་ཤེས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་ཡིན་དུས་ད་རྡོ་རྗེ་སེམས་དཔའ་དེ་ཀུན་རྫོབ་པའི་ལྷ་རྡོ་རྗེ་སེམས་དཔའ་འདི་སུ་རེད་ཟེར་བྱས་ནས་བཤད་བལྟ་ཡོང་དུས། ཨ་ནི་འདི་སྡིག་པ་སྦྱོང་བའི་གི་ལྷ་རེད་ཟེར་ནས་དང་པོ་ངོས་འཛིན་འདི་བྱེད་ཀྱི་ཡོད་རེད་བ། སྡིག་པ་སྦྱོང་བའི་ལྷ་རེད། ད་འོ་ན་རྡོ་རྗེ་སེམས་དཔའ་དེ་ཕྱག་གཡས་པ་ལ་ཡང་རྡོ་རྗེ་བསྣམས་ཡ་དེ་ག་རེ་གོ་གི་འདུག་ཟེར་དུས། དེ་ནི་རྣམ་པར་མི་རྟོག་པའི་གི་ཡེ་ཤེས་ལ་གོ་གི་འདུག་ཕྱག་གཡོན་པ་དྲིལ་བུ་སྐུ་ལ་བསྟེན་པ་དེ་ག་རེ་གོ་གི་འདུག་ཟེར་ན་ཤེས་རབ་སྟོང་པ་ཉིད་ལ་གོ་གི་འདུག་ད་དོན་དག་དེ་ཤུགས་ལ་ག་རེ་གོ་ཡོང་བ་ཟེར་ན། མདོར་ན་རང་སེམས་འདི་དོན་དམ་པའི་གི་རྡོ་རྗེ་སེམས་དཔའ་ཆགས་བསྡད་ཤག་རང་སེམས་འདི་དོན་དམ་པའི་རྡོ་རྗེ་སེམས་དཔའ་ཡིན་ན། འོ་ན་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་བཤད་ཡོང་དུས། ཐབས་དང་ཤེས་རབ་དབྱེར་མི་ཕྱེད་པའི་གི་གནས་ལུགས་ལ་གོ་དགོས་ཀྱི་འདུག་ཐབས་དང་ཤེས་རབ་དབྱེར་མི་ཕྱེད་པ་ཟེར་ཡ་དེ་རྒྱུད་སྡེ་དང་ཆོ་ག་ཅིག་ལ་བརྟེན་བྱས་ནས་ཐབས་ཤེས་དབྱེར་མི་ཕྱེད་པའི་ཉམས་ལེན་གསར་དུ་བཟོ་དགོས་པ་རེད་ཟེར་ན་མ་རེད། འོ་ན་ཐབས་ཤེས་དབྱེར་མི་ཕྱེད་པ་དེ་གནས་ལུགས་ལ་གོ་བ་རེད། གནས་ལུགས་དེ་རྩལ། གནས་ལུགས་ཀྱི་རྩལ་སྦྱོང་ཡ་ལ་ཐབས་ཀྱི་རྩལ་སྦྱོང་བ། ཤེས་རབ་ཀྱི་རྩལ་སྦྱོང་བ་ཟེར་ཡ་དེ་རྒྱུད་སྡེ་གོང་མ་སྐབས་སུ་བསྟན་ཡོང་གི་ཡོད་རེད། ད་རྩལ་སྦྱོང་བ་ཟེར་ཡ་དེ་རྩལ་སྦྱོང་དགོས་རེད་བ། རྩལ་སྦྱོང་ཡ་ལ་ཐབས་ཀྱི་ཐོག་ནས་དང་པོ་རྩལ་སྦྱོང་དགོས་ཀྱི་འདུག་ཤེས་རབ་ཀྱི་ཐོག་ནས་རྩལ་སྦྱོང་དགོས་ཀྱི་འདུག་ད་རྩལ་སྦྱོང་ནས་རྩལ་རྫོགས་དགོས་རེད་ལ། ར་ཙ་ཛ་ན་རྫོ་ག་ས་རྫོགས། རྩལ་རྫོགས་པ་ལ་ཨ་ནི་ཐབས་ཤེས་དབྱེར་མི་ཕྱེད་པའི་གནས་ལུགས་ཐོག་ལ་སླེབས་ཐུབ་ན་དོན་དམ་པའི་རྡོ་རྗེ་སེམས་དཔའ་འགྲུབ་པ་རེད། དེ་འགྲུབ་ཐུབ་ན། དེ་ནི་སྡིག་པའི་ཕུང་པོ་རི་རབ་ཙམ་ཡོད་པ་ཡིན་ན་ཡང་གཉེན་པོའི་སྟོབས་ཀྱིས་བཅོམ་མ་དགོས་པ་སྡིག་པ་རང་སར་དག་པ། དེ་རེད་དོ། སྡིག་པ་རང་སར་ཞི་བ། སྡིག་པ་དམིགས་མེད་དུ་ཞི་བ། བག་ཆགས་དམིགས་མེད་དུ་ཞི་བ། བག་ཆགས་ཀྱི་མཚན་མ་རང་སར་གྲོལ་བ། རང་སར་ཞི་བ་ཟེར་ཡ་དེ་གཉེན་པོའི་སྟོབས་ཀྱིས་བཅོམ་མ་དགོས་པ་སླེབས་ཡ་དེ་ལ་གནས་ལུགས་གཉུག་མ་ལ་ཡ་གཉུག་མའི་རྩལ་རྫོགས་དགོས་པ་རེད། དེ་ཚིག་འདི་རྣམ་པ་ཚོ་ད་མཁྱེན་མཁན་ཚོ་གིས་ད་ཞུ་མ་དགོས་རེད་བ། ཡིན་ན་ཡང་གསར་བུ་བ་ཡོད་ན་ཐུགས་ལ་བཞག་གནང་ཡ་དེ། རྩལ་སྦྱོང་བ། རྩལ་རྫོགས་པ་ཟེར་དེ་ཐ་སྙད་དེ་མང་པོ་ཡོང་གི་རེད་རྒྱུད་ཀྱི་ནང་ལ། དེ་ག་རེ་ཟེར་ཡོད་རེད་ཟེར་བཤད་ཡོང་དུས། དེ་ད་ལྟ་ཚུན་དུ་བཤད་པ་ནང་ལྟར་རེད། སོ་སེམས་རྒྱུད་ལ་ཚུར་སྦྱར་དགོས་པ་རེད། ཉམས་ལེན་གྱི་རིམ་པ་ལ། རེད་འདུག་བ། ད་བསྐྱེད་རིམ་ལ་བསླབ། རྫོགས་རིམ་ལ་བསླབ། ལྷ་སྒོམ། སྔགས་བཟླ། དེ་ནས་སྔགས་བཟླ་བའི་སྐབས་སུ་ལ་ཡང་རྡོར་བཟླས་དང་འགོག་བཟླས་ལ་སོགས་པ་དེ་འདྲའི་གི་རིམ་པ་མང་པོ་ཅིག་ལ་ཡང་བསླབ་ཡ་དེ་ཡང་སྤྱིར་བཏང་འདི་རྡོ་རྗེ་བཟླས་པ་རེད་ད། འདི་འགོག་པའི་བཟླས་པ་རེད་ད་ཟེར་ནས་ཡིན་ནའི་བླ་མས་ཀྱིས་སྟོན་དགོས་པ་མ་ཡིན་པ། སོ་སོའི་གི་ཐབས་ཤེས་དབྱེར་མི་ཕྱེད་པའི་གི་རྩལ་སྦྱོང་ཡ་ལ་ག་རེ་ནུས་པ་ཆེ་བ་འདུག་བལྟས་བྱས་ནས། གལ་སྲིད་འགོག་བཟླས་ཀྱི་ཐོག་ནས་ཨ་ནི་ཅིག་གི་རྣམ་རྟོག་རགས་པ་རླུང་རགས་པ་འགོག་ཡ་ལ་ཕན་ཐོགས་འདུག་ན་འགོག་བཟླས་བྱ་ཡ། ཡོད་འདུག་བ། སྒོ་གསུམ་རྡོ་རྗེ་གསུམ་དང་དབྱེར་མི་ཕྱེད་པའི་གི་ཉམས་ལེན་གྱི་བཟླས་པ་ལ་བརྟེན་ནས་ཕན་ཐོགས་ཀྱི་འདུག་ན་རྡོར་བཟླས་བྱ་ཡ་ལ་སོགས་པ་དེ་གང་ཟག་སོ་སོའི་གི་ནང་གི་ཅིག་གི་བསྐྱེད་རྫོགས་ཀྱི་རྩལ་དེ་སྦྱོང་ཡོང་དུས། དེའི་ཕན་རླབས་ཆེ་ཆུང་ལ་བསམ་བློ་བཏང་ནས་དེ་ནི་འགོག་རྡོར་གྱི་དབྱེ་བ་དེ་ཕྱེ་དགོས་ཀྱི་འདུག་བ། རྒྱུད་སོ་སོ་ལ་སྤྱིར་བཏང་འདི་རྡོ་རྗེ་བཟླས་པ་རེད། འགོག་པའི་བཟླས་པ་ཟེར་ཡོང་ཡོང་གི་ཡོད་རེད། ཡིན་ན་ཡང་རྣམ་པ་ཀུན་ཏུ་རེད་པས་ཟེར་ན་མ་རེད་ཟེར་གྱི་ཡོད། ད་དེ་ཚོ་དེ་སྤྱིར་བཏང་ང་ཚོ་རྒྱུད་བརྟག་པ་གཉིས་པའི་ནང་ལ་མང་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ད་རང་གིས་དེ་ཉམས་ལེན་བྱས་ཡོང་དུས་དེའི་སྟོབས་ཀྱིས་ནང་གི་རླུང་རགས་པ་ཐམས་ཅད་འགོག་ཡོང་དུས། ད་ནི་རགས་པའི་རྣམ་རྟོག་ཐམས་ཅད་དེ་མར་ཉེ་བར་འདུག་ཟེར། མར་ཉེ་བར་ཞི། ཉེ་བར་ཞི་ཡོང་དུས་ད་དུང་ཡང་ཕྲ་མོའི་རྣམ་རྟོག་དེ་ལྷག་བསྡད་ཡོད་རེད་དེ། ཕྲ་མོའི་རྣམ་རྟོག་གི་ནུས་པ་དེ་སྨིན་ཐུབ་ཡོད་མ་རེད། ག་རེ་ཟེར་ན་ཕྲ་མོའི་རྣམ་རྟོག་ལ་འགུལ་སྐྱོད་རྒྱག་མཁན་དེ་རགས་པའི་རྣམ་རྟོག་ལ་བརྟེན་དགོས་ཀྱི་འདུག་བ། རགས་པའི་རྣམ་རྟོག་ལ་བརྟེན་ཡ་ལ་ནང་གི་རླུང་རགས་པ་ཐམས་ཅད་ལ་བརྟེན་གྱི་ཡོད་རེད། རྩ་རགས་པ། རླུང་རགས་པ། ཐིག་ལེ་རགས་པ། རེད་བ། ད་རྩ་དང་རླུང་དང་ཐིག་ལེ་གསུམ་ལ་ཡང་གནད་དུ་བསྣུན་ཡོང་དུས་རགས་པའི་གི་རླུང་དེ་ཚོ་འཕྲལ་དུ་མར་འགག་ཕྲ་བ་གཉུག་མའི་གི་གཤིས་ལ་མར་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་ཡོང་དུས། དེ་ནས་མ་དག་པའི་རླུང་དག་པ་སྐུ། མ་དག་པའི་དེ་ནས་ཅིག་གི་རྩ་དག་པ་གསུང་། མ་དག་པའི་ཐིག་ལེ་དག་པ་ཐུགས་ཟེར་ཡ་དེ། རྩ་དང་རླུང་དང་ཐིག་ལེ་གི་རྣམ་གཞག་དེ་དེ་ཡོང་གི་ཡོད་རེད། རེད་འདུག་བ། དེ་ཡོང་ཡ་ལ་རྩ་དང་རླུང་དང་ཐིག་ལེ་ཁོ་རང་བཙོག་པ་རེད་ཟེར་གྱི་ཡོད་མ་རེད། སྐྱེ་གཞི་དེ་རྩ་དང་རླུང་དང་ཐིག་ལེ་རེད། གང་སྐྱེས་ན་དེ་ནི་སྐུ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དུ་སྐྱེ་དགོས་ཀྱི་ཡོད་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་དུས་སྐུ་གསུམ་སྐབས་ལ། ཡོན་ཏན་གྱི་ཆ་ནས་བཤད་ན་ངོ་བོ་རང་བཞིན་ཐུགས་རྗེ་གསུམ་ཟེར་ཏེ་བཤད་ཀྱི་ཡོད་རེད། ངོ་བོ་དེ་རྩ་དག་པ། རང་བཞིན་དེ་རླུང་དག་པ། ངོ་བོ་རང་བཞིན་ཐུགས་རྗེ་དེ་དེ་ནི་ཐིག་ལེ་དག་པ་རེད། དེ་བཤད་ཡོང་དུས་གནས་པ་རྩ། གཡོ་བ་རླུང་། བཀོད་པ་བྱང་ཆུབ་ཀྱི་སེམས་ཟེར་བཤད་ཡོང་དུས་མཐར་ཐུག་དེ་ཨ་ནི་ངོ་བོ་ཉིད་སྐུ་ལ་སླེབས་པ་དེ། དེ་སྐབས་ལ་ཆོས་སྐུ་གི་སྐད་ཆ་བཤད་མི་དགོས། ལོངས་སྐུའི་སྐད་ཆ་ཡང་བཤད་མི་དགོས། སྤྲུལ་སྐུའི་སྐད་ཆ་ཡང་བཤད་མི་དགོས། ག་རེ་ཟེར་ན་དེ་ནི་གནས་ལུགས་ཀྱི་རྩལ་རྫོགས་པ་རེད། རྩལ་རྫོགས་པའི་ངང་ལ་སྐུ་གསུམ་རང་ཆས་སུ་རྫོགས་པ་ཡིན་དུས་གཞི་འབྲས་དབྱེར་མེད་ཆགས་པ་རེད། དེའི་ཆ་ན་དོན་དམ་པའི་རྡོ་རྗེ་སེམས་དཔའ་རྟོགས་པ་རེད། ད་དེ་ཡང་གང་ལྟར་ཞུ་དགོས་ཡ་དེ་དོན་དམ་པའི་རྡོ་རྗེ་སེམས་དཔའི་ལྷ་བསྐྱེད་སྟངས་དེ་ད་རྡོ་རྗེ་སེམས་དཔའ་གཅིག་པུ་མ་རེད། ང་ཚོ་ཡི་དམ་གྱི་ལྷ་ག་རེ་ཞིག་བསྐྱེད་པ་ཡིན་ན་ཡང་དེའི་ནང་ལ་འགྲོ་ཐུབ་ན། དེ་ནས་སྣང་ཆ་ཐམས་ཅད་ལྷ་ཡི་ངོ་བོ་ལ་ཤར་ཡོང་དུས་དེ་ནས་ཡི་དམ་གྱི་ཉམས་ལེན་རྫོགས་པ་ཡིན་གསུང་བ་རེད་བ། སྣང་ཆ་ལྷ་རུ་ཤར་མ་ཐུབ་ན་དེ་ནས་ཡི་དམ་གྱི་རྩལ་རྫོགས་ཐུབ་ཀྱི་ཡོད་མ་རེད། འདུག་བ། དེ་ཡིན་དུས་དེ་ང་ཚོ་དུས་ཆེན་ད་སྣང་བ་ཐམས་ཅད་ལྷ་ཡི་སྐུ་རེད། སྒྲ་གྲགས་ཚད་ཐམས་ཅད་ཀྱི་ལྷ་ཡི་གསུང་རེད། དྲན་རྟོག་ཐམས་ཅད་དེ་ལྷ་ཡི་ཐུགས་ཀྱི་རོལ་པར་གསལ་ཏེ་དེ་ག་ཙམ་བཤད་བསྡད་པ་མ་ཡིན་པ་དེ་ལ་ཡང་དབང་འབྱོར་དགོས་ཀྱི་འདུག་བ། དེའི་དབང་འབྱོར་ཡ་ལ་དེ་འདྲའི་གི་རིམ་པ་ཐམས་ཅད་དེ་ད་ལྟ་ནས་ང་ཚོ་གི་ཅིག་གི་ལྷ་ཞིག་བསྒོམ་པ་ཡིན་ན་ཡང་བསྐྱེད་རིམ་ལ་ཡང་ཡག་པོ་བྱས་ནས་བསླབ་ཡ། དེའི་སྟོབས་ཀྱིས་རྫོགས་རིམ་ལ་བསླབ་ཡ། དེ་ནི་བསྐྱེད་རིམ་དེ་ཡང་རགས་པའི་བསྐྱེད་རིམ་དང་ཕྲ་མོའི་བསྐྱེད་རིམ། ཕྲ་མོའི་བསྐྱེད་རིམ་ལ་བརྟེན་ནས་དེ་ནི་མཚན་བཅས་ཀྱི་རྫོགས་རིམ་འདྲེན་གྱི་ཡོད་པ། མཚན་བཅས་ཀྱི་རྫོགས་རིམ་དེ་ཐ་མ་ཨ་ནི་རགས་པའམ་མཚན་བཅས་ཀྱི་བསྐྱེད་རྫོགས་དེ་ཉེ་བར་ཞི་བས་དེ་ནི་མཚན་མ་མེད་པའི་གི་ད་རྫོགས་རིམ་མཐར་ཐུག་ལ་སླེབས་པ་རེད། དེ་ལ་ག་རེ་ཟེར་གྱི་རེད་ཟེར་ན་རླུང་སེམས་གཉིས་མེད་ཟེར་ཡ་དེ་ད་དེ་སྐབས་ལ་ཡོད་རེད། མཚན་མེད་ཀྱི་རྫོགས་རིམ་མཐར་ཐུག་དེ། མཚན་མ་མེད་པའི་རྫོགས་རིམ་ཕྲ་མོ་དེ་ལ་སླེབས་ཡོང་དུས་དེའི་སྐབས་ལ་སྔགས་སྐབས་སུ་ལ་རླུང་སེམས་གཉིས་མེད་ཟེར། ད་མི་བསྐྱོད་རྡོ་རྗེ་གིས་གསུངས་རླུང་སེམས་གཉིས་མེད་ཟེར་ཡ་དེ་འདྲ་འདུག་བ། ཨོ་དེ་རླུང་སེམས་གཉིས་མེད་དེ། ད་ལྟ་ང་ཚོ་ལྷ་མོའི་བསྟོད་པའི་ནང་ལ་ཕྱི་ཡི་གནས་ཡུལ་ནང་གི་རྩ་རླུང་ཁམས། གསང་བ་རང་གི་སེམས་དང་དབྱེར་མེད་ཅིང་ཟེར་རྒྱུད་སྡེ་ནང་འདོན་གྱི་འདུག་བ། ཨོ་ཕྱི་ཡི་གནས་ཡུལ་ནང་གི་རྩ་རླུང་རྩ་དང་རླུང་། ད་ནི་གསང་བ་རང་སེམས་གསུམ་དེ་གཅིག་ཏུ་འདྲེས་ཡོང་དུས། ག་རེ་བྱ་བ་རེད། ཨ་ནི་ཡི་དམ་ལྷ་ཡི་མངོན་རྟོགས་རྫོགས་པ་རེད། རྩལ་རྫོགས་པ་རེད། ད་དེ་རྣམ་པ་ཚོ་མཁྱེན་དགོས་འདུག་བ། དེ་མཁྱེན་པ་ཡིན་ན་ག་རེ། ཨ་ནི་ལོ་གསུམ་བསྡད་པ་ཡིན། རྡོ་རྗེ་སེམས་དཔའ་བསྒོམས་ནས་མར་ཐོན་དུས་ག་རེ་དང་རྡོ་རྗེ་སེམས་དཔའ་མཁྲེགས་པོ་དེ་རང་འདུག་ཟེར་ཡ་གི་སྐུ་མདོག་དཀར་པོ་རྡོ་རྗེ་སེམས་ལྡན་མཁན་རེད་འདུག་བ། འོ་དེ་རང་བསམ་བློ་བཏང་ནས་དཀའ་ལས་ཁག་པོ་ཞིག་འདུག་བ། དེ་དཔེ་དཀའ་ལས་ཁག་པོ་ཡོད་རེད། ད་ཡང་ག་རེ་མཚམས་བསྡད་པ་ཡིན། འོ་རྗེ་བཙུན་སྒྲོལ་མའི་མཚམས་བསྡད་པ་ཡིན། དང་པོ་ཡར་འཛུལ་བའི་སྐབས་སུ་ལ་ག་རེ་བསྒོམས་པ་ཡིན། འོ་རྗེ་བཙུན་སྒྲོལ་མ་རང་མཚན་པ་ཅིག་བསྒོམས་པ་ཡིན། ད་ནི་མར་གྲོལ་དུས་ག་རེ་འདུག་རང་མཚན་པ་ད་ག་རང་རེད་ཤག་སྐུ་གཅིག་མེད་ན་ནི་ལྷ་སྒྲུབ་མ་ཤེས་མཁན་འདྲ་པོ་ཆགས་བསྡད་མཁན་རེད་འདུག་ག་སྐུ་དེ་ཡང་ཡིན་གཅིག་མིན་གཅིག་གསེར་སྐུ་དང་དངུལ་སྐུ་འདྲ་པོ་ཞིག་མེད་པ་ཡིན་ན་འདམ་བག་དང་ཤིང་གིས་བཟོས་བཞག་པ་ཞིག་ན་དེ་བློ་མ་བདེ་དེ་འདྲ་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ག་རེ་ཟེར་ན་ལྷ་སྒྲུབ་སྟངས་མ་ཤེས་པ་རེད། ལྷ་སྒོམ་སྟངས་མ་ཤེས་པ། དེ་ཡིན་དུས་ང་ཚོ་ཉམས་ལེན་ཅིག་བྱས་ནས་བྱས་བསྡད་པ་ཅིག་ལ་ཡིན་ན་ཡང་ཉམས་ལེན་གྱི་གནད་ལ་ཡང་འགྲོ་མ་ཐུབ་པ་དེ་ང་ཚོ་ཆོས་པ་ཚོའི་དཀའ་ངལ་ཆེ་ཤོས་དེ་དེ་རེད། དེ་རེད་བ། དེ་འདྲ་ཡིན་དུས་ད་ཉམས་ལེན་གྱི་གནད་ལ་འགྲོ་ཡ་ལ་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ཡ་ནུས་པ་ཆེན་པོ་ཞིག་སྟོན་དགོས་ཀྱི་ཡོད་རེད། དེ་སྟོན་ཡ་ལ་མན་ངག་གི་ལུགས་དེ་ཚོ་ཁྲིད་གཞི་ལ་བཞག་དེ་ལ་སོ་སོས་བསམ་བློ་བཏང་ཉིན་མཚན་ལྟོས་མེད་ལ་ཡ་ད་ནི་འདུག་ཟེར་ནས་འགྲོ་གི་ཡིན་ན། དཔེ་ཆ་ཁོ་རང་ནང་ལོགས་ལ་ཡ་བདུན་ཕྲག་གསུམ་ནས་ཡང་འགྲོ་ཐུབ་ཀྱི་རེད། ཟླ་བ་གཅིག་ལ་འགྲོ་ཐུབ་ཀྱི་རེད། ལོ་ལ་འགྲོ་ཐུབ་ཀྱི་རེད་ཟེར་ཡ་དེ་དེ་ག་ཚོད་ང་ཚོ་ལ་ཡ་སྤྲེལ་ལད་བཤད་བསྡད་པ་མ་རེད་བ། སེམས་ཤུགས་སྤར་བ་མ་རེད། དངོས་དང་བརྒྱུད་ནས་ཁོ་ཉམས་ལེན་གྱི་རིམ་པ་འདི་ནང་ལ་ཡོང་གི་ཡོད་རེད་དེ། ཡིན་ན་ང་ཚོ་དེ་ལག་ཏུ་མ་ལེན་པ་ཡིན་དུས་དེ་ཐ་མལ་པ་ལ་ལྷག་བསྡད་པ་རེད། རེད་འདུག་བ། འོ་དེ་ད་ལྟ་ངས་ཞུ་དགོས་ཡ་དེ་ད་རེས་ང་ཚོ་རྡོ་རྗེ་སེམས་དཔའི་ད་རྡོ་རྗེ་སེམས་དཔའ་ཅིག་སྒྲུབ་པ་ཡིན་ན་སྡིག་པ་ཐམས་ཅད་བྱང་འགྲོ་གི་རེད་ཟེར་མགོ་སྒང་ལ་ཡ་རྡོ་རྗེ་སེམས་དཔའ་ལྗིད་ཁོག་ཚ་པོ་ཞེ་པོ་ཅིག་སྒོམ། ད་དེ་གི་མཐེ་བོ་ནས་མར་བདུད་རྩི་བབས། རང་གི་དེ་ནས་སྤྱི་བོ་ཚངས་བུག་ནས་བུ་ག་ནས་མར་ཞུགས། གཟུགས་པོ་ནང་ལ་ཡ་གྲང་ཤུར་འགྲོ་བ་ཅིག་གི་ཚོར་བ་འདྲ་ཞིག་ཅིག་སླེབས། ད་སླེབས་ཀྱི་འདུག་བ། དེ་ཚོར་བ་སླེབས། དེ་ནས་མི་ནས་རྐང་པའི་མཐིལ་ནས་ཡ་ཨི་ཁུང་ཅིག་ད་ཁུང་གཉིས་ཅིག་བྱས། ད་དེ་ནས་མར་ཆ་ཚང་ནག་ཅུར་ཐོན་འགྲོ་བ་ཅིག་བསམ་བློ་ཅིག་བཏང་། ད་དེ་ག་པར་འགྲོ་དགོས་རེད་ཟེར་ད་དེ་དབང་ཆེན་གསེར་གྱི་ས་གཞི་ཡིན་ན་ཅིག་ལ་གས་མར་འོག་དེ་ནས་ཅིག་ཁ་གདངས་དེ་ཡང་དེ་ཁ་ནང་ལ་ཡང་འཛུལ་སོང་ཟེར་བསམ་བློ་བཏང་ཡ་ཅིག་ད་དེ་མགོ་རྙོག་ཚ་པོ་དེ་འདྲ་མང་པོ་འདུག་བ། དེ་ནས་གང་འཚམ་ཅིག་ལ་དེ་ཆ་ཚང་དག་པ་བྱས། ད་ང་རང་གཟུགས་པོ་དེ་ཤེལ་སྒོང་ནང་བཞིན་བྱས། ཕར་ཕྱི་ས་ནང་ས་ཞིག་ཆགས། དེ་ནས་ཡང་བདུད་རྩི་བབས། གཟུགས་པོ་ནང་ནས་ཡར་ཚ་གྲང་ཤུར་ཅིག་ཡར་གི་སླེབས། མ་ཤོང་ནས་མར་བུད་པ་རེད། ད་རྡོ་རྗེ་སེམས་དཔའ་གིས་ཨོ་ཁྱེད་རང་སྡིག་སྒྲིབ་དག་སོང་ད་ཟེར་གསུང་ག་བྱས། ད་དེ་ཚོ་ཚང་མ་དེ་མགོ་སྐོར་ལས་ཀ་རེད་བ། རེད་བ། དེ་ང་རང་བཟོས་བསྡད་པ་རེད་མ་གཏོགས་རྡོ་རྗེ་སེམས་དཔས་གསུངས་ཡོད་མ་རེད་བ། དེ་རྡོ་རྗེ་སེམས་དཔས་གསུངས་སོང་བསམ་མཁན་ང་རང་རེད། རྡོ་རྗེ་སེམས་དཔའ་མགོ་ལ་ལྗིད་ཁོག་ཆེན་པོ་ཡོད་བསྡད་པ་དེ་ང་རང་བསྒོམས་པ་རེད། དེ་ནས་ལས་ཀ་ཡིན་ན་ནི་རྡོ་རྗེ་སེམས་དཔའ་འདི་སྒང་ལ་འདྲེད་བརྡར་ཤོར། རྡོ་རྗེ་སེམས་དཔའ་མེད་ན་མར་ཟག་ཤོར། རེད་འདུག་བ། འོ་དེ་འདྲ་ཞིག་རེད། འོ་ད་དེ་འདྲ་གི་མགོ་རྙོག་ཚ་པོ་མང་པོ་ཅིག་ང་ཚོ་ཉམས་ལེན་ནང་ལ་ཡོང་བསྡད་ཀྱི་འདུག་ངས་དེ་རྩེད་མོ་མིན་ད་དངོས་གནས་ཞུ་གི་ཡོད། དེ་ག་རེ་ཟེར་ན་སྣང་བ་ཐམས་ཅད་ལྷ་ཡི་སྐུ་ལ་ཆེར་མ་ཤེས། སྒྲ་གྲགས་པ་ཐམས་ཅད་ལྷ་ཡི་གསུང་ལ་ཆེར་མ་ཤེས། དྲན་རྟོག་ཐམས་ཅད་ལྷ་ཡི་ཐུགས་ལ་ཆེར་མ་ཤེས་ནས་རང་གིས་རང་མགོ་རྙོག་བཟོས་པ་རེད་བ། འོ་དེ་རེད། འོ་དེ་འདྲ་ཡིན་དུས་ད་དེ་འདྲ་ཅིག་གི་དབང་དུ་མ་སོང་བ་བྱས་ནས་ང་ཚོ་སྒོམ་གྱི་ཡིན་ན་ད་ནི་སྒྲིབ་པ་དག་གི་རེད། རགས་པ་ཐམས་ཅད་ཡང་ཕྲ་མོ་ལ་སོགས་ད་ནི་གང་འཚམ་ཅིག་ལ་ཆོས་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་ད་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་རྒྱུད་ལ་སྐྱེ་ཡོང་དུས། ཕྲ་མོའམ་གཉུག་མའི་གི་རྡོ་རྗེ་སེམས་དཔའ་རྒྱུད་ལ་སྐྱེ་ཡོང་དུས་ད་ནི་སྒྲིབ་པ་ཐམས་ཅད་དམིགས་མེད་དུ་ཐབས་ཀྱིས་ཕར་བཅོམ་མ་དགོས་པ་ཤུགས་ཀྱིས་ཟད་པའི་གི་ད་སྟོབས་དེ་ཚོ་ཡོང་གི་རེད། འོ་དེ་རེད། ད་དེ་ནི་སྔགས་དེ་བཤད་ཡོང་དུས་འདི་ནང་ལ་ཡ། དེ་ནི་ཨོཾ་བནྡྷེ་སཏྭ་ས་མ་ཡ་ཟེར་བ་སྔགས་ད་གཟུངས་སྔགས་རྒྱས་པ་ཨོཾ་བནྡྷེ་སཏྭ་ས་མ་ཡ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་ཟེར་ན་རྡོ་རྗེ་སེམས་དཔའི་དམ་ཚིག་ཟེར་གྱི་ཡོད་རེད། རེད་འདུག་ག་རྡོ་རྗེ་སེམས་དཔའི་དམ་ཚིག་ས་མ་ཡ་ཟེར་ན་དམ་ཚིག་རེད་བ། ད་རྡོ་རྗེ་སེམས་དཔའི་དམ་ཚིག་དེ་ག་རེ་ཟེར་ན་ཐུན་མོང་དུ་བཤད་པ་ཡིན་ན་དེ་ནི་རྡོ་རྗེ་སེམས་དཔའ་ལྷ་ལ་བརྟེན། ལྷ་ལ་བརྟེན་ཡོང་དུས་ཡང་དེ་ནི་དུས་གསུམ་སངས་རྒྱས་སྲས་དང་བཅས་པ་ཐམས་ཅད་ཡང་རྡོ་རྗེ་སེམས་དཔའི་ངོ་བོ་འདི་རང་ཡིན་བསམ་པ་གཅིག་གིས་མ་གཏོགས་ལྷ་གཞན་ལ་ཡིད་ཆེས་མེད་པ་ཞིག་དགོས་ཀྱི་ཡོད་རེད། རེ་བ་མེད་པ་ཞིག་དགོས་ཀྱི་ཡོད་རེད། རྡོ་རྗེ་སེམས་དཔའ་དེ་ཡི་གེ་ད་ཕལ་ཆེར་འཇོན་གྱི་ཡོད་ས་མ་རེད། ཐུབ་ཀྱི་ཡོད་ས་མ་རེད། ད་ཡང་འཇམ་དཔལ་དབྱངས་ཤིག་བསྟེན་དགོས་མེད་འགྲོ། རྗེ་བཙུན་སྒྲོལ་མ་དེ་བསྟེན་དགོས་མེད་འགྲོ་བསམ་པ་འདྲ་བོ་དེ་འདྲ་གི་བསམ་བློ་མ་ཡིན་པ། ལྷ་རྡོ་རྗེ་སེམས་དཔའ་འདི་ཡི་ནང་ལོགས་ལ་ཡང་དཀོན་མཆོག་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ། བླ་མ་རིན་པོ་ཆེ་ཆད་མེད། རེ་ས་ལྟོས་ས་ཆོས་ལས་ལྷག་པ་མེད་བསམ་པའི་གི་ཡིད་ཆེས་ཅིག་ཡོད་ན་དེ་ལ་ཡང་རྡོ་རྗེ་སེམས་དཔའི་དམ་ཚིག་ཟེར་གྱི་ཡོད་རེད། དེ་རེད་བ། དེ་ང་ཚོས་ཧ་གོ་དགོས་ཀྱི་འདུག་བ། དེ་མིན་ན་ཡང་ང་ཚོ་ཡང་ཉམས་ལེན་དཀའ་ལས་ཁག་པོ་ཡོད་བ། ཅེས་ཉི་མ་ཁ་ཤས་ཅིག་རྡོ་རྗེ་སེམས་དཔའ་སྒོམ། ཡང་ཕ་ནས་མི་ཅིག་སླེབས་ཡོང་། ཨ་འོ་དེང་སང་ཡང་རྡོ་རྗེ་སེམས་དཔའ་ཡིན་ས་མ་རེད། གཞན་པ་ཅིག་སྒྲུབ་ཡ་འདུག་ད་དེ་ཡང་ལས་ལྷག་ཡོད་ས་རེད་བསམ་པ་རེད། ཡང་རྡོ་རྗེ་སེམས་དཔའ་ཡིད་ཆེས་དེ་ཕར་བརླག་ཡང་ལྷ་གཞན་ཅིག་ལ་སྐྱབས་བཅོལ། བདུན་ཕྲག་གཅིག་ཙམ་ཅིག་སྒོམ། ཡང་དེ་སོ་སོ་ད་སོ་སོ་རེད་བ། འཇོན་གྱི་ཡོད་མ་རེད། ལྷ་མི་འཇོན་མ་རེད། ང་རང་མི་འཇོན་རེད་བ། ཨོ་དེ་འདྲ་བྱས་དུས་ཕན་ཐོགས་མི་འདུག་བ། དེ་འདྲ་ཡིན་དུས་ད་རྡོ་རྗེ་སེམས་དཔའ་འདི་རེད། དཔེར་ན་ད་སོ་སོ་ལ་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་བ་ཡིན་ན་ཡང་ད་ནི་ཅིག་མ་འགྲུབ་བར་དུ། ཨོ། སྒྲིབ་པ་ལྷ་ཐམས་ཅད་དམིགས་མེད་དུ་མ་ཞིག་བར་དུ་ལྷ་རྡོ་རྗེ་སེམས་དཔའ་འདི་སྒོམ་གྱི་ཡིན། འདི་ནང་ལོགས་ལ་ད་ནི་ཅིག་ལྷ་ཚོགས་ཐམས་ཅད་འདུས་ཏེ་ཡོད་རེད་བསམ་པའི་བསམ་བློ་བཏང་ནས་སྒོམ་པ་ཡིན་ན། རྡོ་རྗེ་སེམས་དཔའི་དམ་ཚིག་རེད། དེ་ངས་ཐུན་མོང་གི་བྱས་རེད། ད་ཐུན་མོང་མ་ཡིན་པ་དེ་ཚོ་ད་ལྟ་བཤད་མ་དགོས་པ་བྱས་རེད་བ། རྡོ་རྗེ་སེམས་དཔའི་དམ་ཚིག་བྱས། ད་མ་ནུ་པཱ་ལ་ཡ་ཟེར་བའི་སྐབས་སུ་ལ་ཨ་ནི་རྗེས་སུ་སྐྱོང་། རྗེས་སུ་སྐྱོང་བའམ་ང་ལ་ཡ་གཟིགས་རོགས་གནང་ཟེར་བ་རེད། ག་རེ་གཟིགས་རོགས་ཟེར། དེ་འདྲའི་གི་ལྷ་ཡང་དཀོན་མཆོག་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་རྒྱལ་པོ་བླ་མ་ཁྱེད་རང་ཡིན་བསམ་པའི་ང་ཡིད་ཆེས་ཡོད། དུས་རྟག་ཏུ་ཁྱེད་རང་ཡིད་ལ་དྲན། ཁྱེད་རང་སྒོམ། ཁྱེད་རང་ལ་གསོལ་བ་བཏབ། རེ་ས་ལྟོས་ས་གཞན་ཚུགས་ཀྱི་མེད་བསམ་པའི་གི་ཡིད་ཆེས་ཡོད་ན། དེ་འདྲ་གི་སྒྲུབ་པ་པོ་གང་ཟག་ལ་ཨ་ནི་རྡོ་རྗེ་སེམས་དཔའི་གི་རྗེས་སུ་སྐྱོང་གི་རེད། རྗེས་སུ་སྐྱོང་བའམ་རྗེས་སུ་གཟིགས་པ་དེ་ལ་མ་ནུ་པཱ་ལ་ཡ་རེད་འདུག་ག་རྗེས་སུ་གཟིགས་པ། རྗེས་སུ་སྐྱོང་བ། དེ་ང་ཚོ་མཁྱེན་དགོས་ཀྱི་འདུག་བ། རྗེས་སུ་སྐྱོང་བ། རྗེས་སུ་གཟིགས་པ། ད་དེ་ནས་བཛྲ་ས་ཏྭ་ཏི་ནོ་པ་ཟེར་དུས་ད་དེ་འདྲ་ཅིག་གི་རྗེས་སུ་སྐྱོང་ཐུབ་ན་ཨ་ནི་རྡོ་རྗེ་སེམས་དཔའ་གི་དམ་ཚིག་དེ་ང་རང་ཚོའི་སེམས་རྒྱུད་ལ་རྡོ་རྗེ་སེམས་དཔའི་གོ་འཕང་མ་ཐོབ་ཀྱི་བར་དུ་ལ་འགྱུར་བ་མེད་པར་གནས་ཀྱི་རེད་ཟེར་གྱི་ཡོད་རེད། གནས་པ་ཟེར། རབ་ཏུ་གནས་པ་ཟེར། ང་ཚོ་དུས་རྒྱུན་ཨོཾ་སུདྡྷ་ཏི་ར་བཛྲ་ཡེ་སྭཱ་ཧཱ་ཟེར་དུས་འབྲུ་གཏོར་གྱི་འདུག་བ། འབྲུ་གཏོར་ཡ་དེ་སྐུ་ལ་འབྲུ་གཏོར་ཡ་དང་མཆོད་རྟེན་ལ་ཡང་འབྲུ་གཏོར་ཡ་དེ་ག་རེ་ཟེར་ན། དེ་ནི་ཡེ་ཤེས་པ་དེ་དམ་ཚིག་སེམས་དཔའ་ལ་བསྟིམ་པའི་སྐད་ཆ་རེད་བ། དེ་མ་གཏོགས་ཡང་འགའ་ཤས་ཀྱིས་དེ་ཧ་མ་གོ་བ་བྱས་སྐུ་འདྲ་འཁྱེར་ཡོང་དུས་ཙམ་པ་ལ་འབྲུ་ལ་ཡ་ཕུ་བརྒྱབ་གཏོར། ག་རེ་བྱས་ཟེར་ན་སྐུ་འདྲ་ལ་བྱིན་རླབས་ཞུས་པ་ཡིན་ཟེར། སྐུ་འདྲ་ལ་བྱིན་རླབས་ཞུ་ཡ་ག་ཡོད་མ་རེད། སྐུ་འདྲ་ཁོ་རང་དང་པོ་ནས་བྱིན་རླབས་ཡོད་ཡོད་པ་རེད་བ། ཡིན་ན་ཡང་བསྐྱེད་རྫོགས་ཀྱི་ཉམས་ལེན་ཡོད་མཁན་ཐམས་ཅད་ཀྱིས་སྐུ་ད་ལྟ་འདི་ན་མདུན་ན་ཡོད་པའི་གི་དེ་ནི་སངས་རྒྱས་ཚེ་དཔག་མེད་དེ་དམ་ཚིག་སེམས་དཔའ་ལ་བསྐྱེད་ཐུབ་པ། དེ་ནས་རྣལ་འབྱོར་སྒྲུབ་པ་པོ་ང་རང་གིས་ཨ་ནི་དམ་ཚིག་སེམས་དཔའ་དང་ཡེ་ཤེས་སེམས་དཔའ་ཏིང་འཛིན་སེམས་དཔའ་དེ་སེམས་དཔའ་སུམ་བརྩེགས་ཀྱི་ཐོག་ལ་ཡང་ཉམས་ལེན་ལ་གནད་ལ་དབང་འབྱོར་ཐུབ་པ། དེ་འདྲའི་ཅིག་གི་གང་ཟག་གིས་རང་ཉིད་ཡེ་ཤེས་སེམས་དཔའ་གི་དེ་ཡི་གེ་འབྲུ་རེ་རེ་ལ། དཔེར་ན་འབྲུ་རེ་བཞིན་འབྲུ་རེ་རེ་ཡི་སྟེང་དུ་ལ་ཡེ་ཤེས་སེམས་དཔའ་བསྐྱེད་བྱས་ནས། དེ་ནས་འབྲུ་དེ་གཏོར་ཡོང་དུས། དམ་ཚིག་སེམས་དཔའ་ལ། རྟེན་དམ་ཚིག་སེམས་དཔའ་ལ་བརྟེན་པ་ཡེ་ཤེས་སེམས་དཔའ་དངོས་སུ་དེ་ནས་བསྟིམ་ཐུབ་པ། རེད་འདུག་བ། བསྟིམ་ཡོང་དུས་ཨོཾ་སུདྡྷ་ཏི་ར་བཛྲ་ཡེ་སྭཱ་ཧཱ་ཟེར་གྱི་ཡོད་རེད་བ། བསྟིམ་ཡོང་དུས་དེ་ལ་བརྟེན་ནས་དེ་འདྲ་གི་སྐུ་དེ་མ་འོངས་པ་ལ་ད་ནི་ཞལ་གསུང་ཟེར་གྱི་འདུག་བ། ཨོ། རྗེ་བཙུན་སྒྲོལ་མ་གསུང་བྱོན་རེད་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་སྤྱན་རས་གཟིགས་གསུང་བྱོན་ཟེར་གསུང་འོ་དེ་འདྲ་ཟེར་བྱོན་ཡོང་བ་རེད། དེ་མིན་གང་ཡང་མེད་པ་ཡང་ན་གསུང་བྱོན་ཡོང་ན་དེ་ཡག་སྡུག་གང་ཡིན་ཧ་གོ་གི་མ་རེད་ཟེར་ས་སྐྱ་པཎྜི་ཏ་གིས་གསུངས་འདུག་བ། ཡག་པོ་ལ་ཡང་གསུང་བྱོན་གྱི་རེད། སྡུག་པོ་ལ་ཡང་གསུང་བྱོན་གྱི་རེད་ཟེར་དེ་ཏན་ཏན་ཡོད་མ་རེད་ད། འོ་འདུག་ཟེར་རེད། དེ་འདྲ་ཡིན་དུས་ད་གསུང་བྱོན་ཡ་ལ་བསྐྱེད་རྫོགས་ཀྱི་ཉམས་ལེན་ལ་ཡང་དབང་འབྱོར་ལྡན་མཁན་གང་ཟག་ཅིག་གིས་འོ་ཡེ་ཤེས་སེམས་དཔའ་གི་དམ་ཚིག་སེམས་དཔའ་ལ་ཡེ་ཤེས་སེམས་དཔའ་དངོས་སུ་བསྟིམ་ཡོང་དུས། དེ་ནི་དམ་ཡེ་གཉིས་མེད་ཟེར་ཡོད་རེད། དེ་སྐབས་ལ་དམ་ཚིག་པ་དང་ཡེ་ཤེས་སེམས་དཔའ་དབྱེར་མེད་པ་ཟེར། དམ་ཡེ་གཉིས་མེད་ཟེར་ཡ་དེ་དེ་རེད་འདུག་བ། འོ་དེ་རེད། ད་དེ་ཡིན་དུས་དེ་དམ་ཚིག་དེ་དེ་འདྲ་གི་བྱིན་རླབས་དེ་ད་བྱང་ཆུབ་མ་ཐོབ་ཀྱི་བར་དུ་རང་གི་རྒྱུད་ལ་གནས་པའམ་རང་གི་རྒྱུད་ལ་བརྟེན་གྱི་ཡོད་རེད། དེ་ལ་བརྟེན་ནས་བཛྲ་ས་ཏྭ་ཏི་ནོ་པ་ཟེར་ཡ་དེ་རྡོ་རྗེ་སེམས་དཔའི་དམ་ཚིག་དེ་ཡང་ནི་ང་རང་ཚོའི་རྒྱུད་ལ་གནས་ཀྱི་རེད། དུས་ཇི་ཙམ་ཞིག་བར་དུ་གནས་ཀྱི་རེད་ཟེར་ན། རྡོ་རྗེ་སེམས་དཔའ་གི་རང་བཞིན་གྱི་ངོ་བོ་ལ་ཡང་གནས་འགྱུར་མ་ཐུབ་ཀྱི་བར་དུ་དེ་ཡི་རྒྱུད་ལ་གནས་ཀྱི་རེད། བརྟེན་གྱི་རེད། འགྱུར་བ་མེད་པར་བཞུགས་ཀྱི་རེད་ཟེར་ཡ་དེ་རེད་འདུག་བ། བཛྲ་ས་ཏྭ་ཏི་ནོ་པ་ཟེར། ད་དེ་ནས་ཏིཥྛ་འབྲས་བུ་མེད་པ་བ་ཟེར། དེ་ཟེར་དུས་ཙམ་པ་དེ་བདག་ལ་བརྟེན་པར་མཛད་དུ་གསོལ། བདག་ལ་བརྟེན་པར་མཛད་དུ་གསོལ། བདག་ལ་ཟེར་ཡ་དེ་ང་ཟེར་ཡ་སྐད་ཆ་དེ་མ་རེད། རྒྱུད་ལ་ཟེར་གྱི་ཡོད་རེད། ག་རེ་གི་བདག་ལ། ག་རེའི་རྒྱུད་ལ། སེམས་རྒྱུད་ལ། སེམས་དེ་ཡང་རགས་པའི་གི་རྣམ་རྟོག་གི་སེམས་དེ་གོ་བ་མ་ཡིན་པ། ཕྲ་མོའི་གི་གཉུག་མའི་ཤེས་རྒྱུད་དེ་ལ་གོ་དགོས་པ་རེད། དེ་ལུགས་དེ་གལ་ཆེན་པོ་རེད་ད། དེ་མ་གཏོགས་རགས་པའི་གི་རྣམ་རྟོག་ལ་རྡོ་རྗེ་སེམས་དཔའ་གནས་ཀྱི་མ་རེད་བ། དེ་ག་བ་གནས་ཀྱི་རེད། ང་ཚོ་ག་རེ་ཟེར་ན། གཅིག་གི་མཚན་ཉིད་ཐེག་པའི་སྐབས་ནས་ཡིན་ན་རེད། སྔགས་ཀྱི་སྐབས་སུ་ཡིན་ན་རེད། མདོ་སྔགས་གང་གི་སྐབས་སུ་ཡིན་ན་ཡང་ང་ཚོ་སྤང་བྱ་དེ་ཉོན་མོངས་པ་དེ་སྤང་དགོས་ཡོད་རེད། རགས་པའི་རྣམ་རྟོག་དེ་སྤང་དགོས་ཡོད་རེད། དེ་ལ་བརྟེན་ནས་འཇམ་དཔལ་མཚན་བརྗོད་ནང་ལོགས་ལ་ཡང་འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པར་བྱེད་ཟེར་ཡ་དེ་ཚིག་གཉིས་དེ་དེ་རེད་བ། འདུ་ཤེས་ཀུན་གྱི་དོན་སྤངས་ཤིང་ཟེར་བའི་སྐབས་སུ་ལ་རགས་པའི་རྣམ་རྟོག་དེ་བཤད་ཡོད་རེད། རེད་འདུག་བ། རྣམ་ཤེས་དོན་ནི་འགོག་པར་བྱེད་ཟེར་བའི་སྐབས་སུ་ལ་ཕྲ་མོའི་གི་ཤེས་པ་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་འདུ་ཤེས་རགས་པའི་གི་ཚོགས་ཐམས་ཅད་དེ་ངོ་ཤེས་པ་བྱས་ནས་དེ་ཅིག་གནས་ལུགས་ཀྱི་ཐོག་ལ་ཕར་བསྒྱུར་ཐུབ་དགོས་པ་བྱེད་ཡ་དང་། དེའི་ཉམས་ལེན་གྱི་རིམ་པ་དེ་མར་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་ཡོང་དུས་མཐའ་མ་དེ་ལ་དེ་ནི་རྣམ་ཤེས་ཟེར་བའི་སྐབས་སུ་ལ་ཤེས་པ་ཕྲ་མོ་དེ་རེད། དེ་འདྲ་གི་ཤེས་པ་ཕྲ་མོ་དེ་ཡིས་ཉེ་བར་ཞི་ཡོང་དུས་རགས་པའི་འདུ་ཤེས་འགག་ཕྲ་མོའི་འདུ་ཤེས་དེ། དེ་ནི་རྣམ་ཤེས་ཀུན་གྱི་དོན་དེ་རེད། རྣམ་ཤེས་ཀུན་གྱི་དོན་ཟེར་བའི་སྐབས་སུ་ལ་འདི་སྐབས་སུ་ད་ཀུན་རྟོག་ཕྲ་རགས་ཐམས་ཅད་ལ་གོ་གི་ཡོད་པ་རེད། དེ་འདྲ་ཡིན་དུས་དེ་གཉིས་པ་དེ་འགག་ཡོང་དུས་དེ་ནས་དེའི་སྐབས་སུ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། དེ་ནས་ཕྱིན་ཅི་མ་ལོག་པའི་གི་རྒྱུད་ཡང་དག་རྒྱུད་རྣམ་པར་དག་པ་ཟེར་ཡ་དེ་ལ་གོ་གི་ཡོད་རེད། ཕྲ་མོའི་ཤེས་པའམ་ཕྲ་མོའི་གནས་ལུགས། འོ་ད་དེ་ལ་ཡང་དེ་ནི་རྡོ་རྗེ་སེམས་དཔའ་གནས་པར་མཛོད། དེ་མ་གཏོགས་ཚིག་འདི་བདག་ལ་བརྟེན་པ་ཟེར་དུས་བདག་ཟེར་དུས་ང་ཟེར་གི་བདག་གཞན་གཉིས་ཀྱི་ཟླས་ཕྱེ་བའི་བདག་དེ་ལ་གོ་གི་ཡོད་མ་རེད། རེད་འདུག་བ། བདག་ཟེར་ཡ་དེ་དང་དངོས་པོ་ཟེར་ཡ་ཚིག་དེ་ཚོ་འདྲེས་ཏེ་མཚན་ཉིད་ཐེག་པའི་སྐབས་ནས་ག་རེ་བཤད་བསྡད་པ་དེ་ང་ཚོ་རྣམ་པ་ཀུན་ཏུ་བེད་སྤྱོད་བཏང་ན་འགྲིག་གི་མི་འདུག་བ། རེད་འདུག་ག། དེ་འདྲ་ཡིན་དུས་སྔགས་སྐབས་སུ་ལ་བདག་ཟེར་ཚིག་དེ་ནུས་པ་ཆེན་པོ་ཡོང་གི་ཡོད་རེད། དངོས་པོ་ཟེར་ཡ་དེ་ཡང་ང་ཚོ་དོན་བྱེད་ནུས་པ་དངོས་པོ་ཟེར་ན་རྟག་པ་བཤད་ཀྱི་ཡོད་རེད། འདི་མ་རེད་བ། སྔགས་སྐབས་སུ་ལ་དངོས་པོ་ཟེར་ཡ་དེ་དེ་ནི་ཀུན་གྱི་ཁྱབ་བདག་ཀུན་གྱི་བདག་ཉིད་ཀུན་གྱི་དབང་ཕྱུག་དེ་ལ་ཡ་དངོས་པོ་ཟེར་གྱི་འདུག་བ། ད་ལྟ་རྒྱུད་ནང་ལ་ཡ། དངོས་པོ་མེད་ལ་བསྒོམ་པ་མེད། བསྒོམ་པ་བསྒོམ་པ་ཉིད་མ་ཡིན། དེ་ལྟར་དངོས་པོ་དངོས་མེད་པས། བསྒོམ་པ་དམིགས་སུ་མེད་པའོ་ཟེར་བའི་སྐབས་སུ་ལ། དངོས་པོའོ་ཞེས་པའི་སྐབས་ཀྱི་དངོས་པོ་དེ་ཀུན་གྱི་ཁྱབ་བདག་ཀུན་གྱི་དབང་ཕྱུག་དེ་ལ་གོ་གི་འདུག་བ། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ཏི་ར་འབྲུ་ར་མེད་པ་བ་ཟེར་དུས་བདག་ལ་བརྟེན་པར་མཛད་དུ་གསོལ་ཟེར། ད་སུ་ཏུ་ཁ་ཡོ་མེད་པ་བ་ཟེར་བའི་སྐབས་ལ་ད་དེ་འདྲ་ཅིག་ལ་ཐུགས་དགྱེས་པར་མཛོད་ཅིག་ཟེར་ཡོད་རེད། ཐུགས་དགྱེས་པར་མཛོད་ཅིག་རེད་འདུག་བ། སུ་ཏུ་ཁ་ཡོ་ད་ང་ཚོ་སྒྲ་དེ་བོད་སྐད་ནང་ནས་འདོན་གྱི་ཡོད་རེད། ཨོཾ་བྷནྡྷ་སཱ་ལུ་ས་མ་ཡ་མ་ནུ་པ་ལ་ཡ་བྷནྡྷ། ད་ཏི་ར་འབྲུ་ར་སུ་ཏུ་ཁ་ཡོ་སུ་པུ་ཁ་ཡོ་ཟེར་ལབ་འདུག་བ། མ་གཏོགས་སཾ་སྐྲྀཏ་ནང་ལོགས་དངོས་གནས་བྱས་ཡོང་དུས་ཁོ་ཁ་ཡོ་ཟེར་ཡ་དེ་གང་ཡོད་མ་རེད་བ། ཤ་ཆེ་ཆུང་བཤད་ཡོང་དུས་ཚང་མ་ཤ་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཡང་འགའ་ཤས་དེང་སང་སྒྲ་དག་མདོག་ཁ་པོ་བྱས་ནས་ཞེ་པོ་ཅིག་སཾ་སྐྲྀཏ་ཤེས་མཁན་དོག་ཅིག་འདོན་བསྡད་མཁན་དེ་འདྲ་འདུག་བ། དེ་ངས་ཆོས་གང་མཐོང་གི་མི་འདུག་ག་རེ་ཟེར་ང་རང་ཚོ་བླ་མ་བསྟེན་ཡོང་དུས་བླ་མས་ཡིན་ནས་མ་སུ་ཏུ་ཁ་ཡོ་སུ་མེད་པ་སུ་པུ་ཆ་ཡོ་ཟེར་གསུང་གི་ཡོད་རེད། ང་ཚོས་ཡང་དེ་དག་གི་མི་འདུག་མདོག་མདོག་བྱས་ནས་ཡང་དེ་གསར་པ་ཅིག་བཟོས་བསྡད་པ་ཡིན་ན་དེ་ནུས་པ་ཐོན་གི་རེད་དྲན་གི་མི་འདུག་སོ་སོའི་ཉམས་ལེན་བྱེད་ཐུབ་པ་ཡིན་ན་ཁོ་སྒྲ་ཚུགས་ཟུར་ག་རེ་ཡོད་པ་ཡིན་ན་ཡང་མེད་ན་མེད་ཁྱད་པར་གང་ཡང་མི་འདུག་ད་ག་རང་འདོན་བསྡད་ན་ངས་བྱིན་རླབས་འཇུག་གི་རེད་བསམ་གི་འདུག་མ་གཏོགས་ཅིག་གི་ཞེ་པོ་ཅིག་ཝཱ་ར་ཎ་སི་ལ་སཾ་སྐྲྀཏ་རྒྱག་ག་སོང་ཡིན། ད་ཡར་སླེབས་ཡོང་དུས་དེ་ཚང་མ་ནོར་ཚར་ཤག་ད་འདི་རེད་ཤག་ཟེར་ན་དེ་ལ་ངས་ནུས་པ་གང་ཡང་མཐོང་གི་མི་འདུག་འོ་དེ་འདྲ་ཡིན་དུས་མ་འཇོན་གི་སོ་སོ་རེད་མ་གཏོགས་སཾ་སྐྲྀཏ་གི་འཇོན་མ་འཇོན་གི་མཚམས་ལ་སླེབས་ཀྱི་མ་རེད་བ། འོ་དེ་རེད། འདི་ནས་དགོས་ཀྱི་ཡོད་རེད། སཾ་སྐྲྀཏ་ངོ་མ་དེ་འདི་ནང་ཡོང་དགོས་ཀྱི་ཡོད་རེད་མ་གཏོགས་སྒྲ་ནི་སཾ་སྐྲྀཏ་ཟེར་ཏེ་རྒྱ་གར་ཨ་ཙར་ནག་པོ་ཅིག་མདུན་ལ་ཉལ་བསྡད་པ་ཡིན་ན་ཡང་ཕན་ཐོགས་གང་མི་འདུག་བ། འོ་འདུག་སེ་རེད། ད་སུ་པུ་ཁ་ཡོ་མེད་པ་བ་ཟེར་དུས། བདག་ལ་ཤིན་ཏུ་དགྱེས་པར་མཛོད། ར་ག་ཏ་ག་ཏ་རྒྱ་ས་དགྱེས། ད་གིན་དེ་ཐུགས་དགྱེས་པ། འདི་སྐབས་ལ་ར་ག་ཏ་ག་ཏ་རྒྱ་ས་དགྱེས། དགྱེས་པ་ཟེར་བའི་སྐབས་སུ། བདག་རྒྱུད་ལ། འོ། བདག་རྒྱུད་ལ། རྣམ་པར་མི་རྟོག་པའི་ཡེ་ཤེས་སམ། འོ། སྔགས་ནས་བཤད་པའི་རྒྱུད་ནས་བཤད་པའི་གི་གཉུག་མའི་ཤེས་པ་ཕྲ་མོའམ་གནས་ལུགས་ཀྱི་དོན་དེ། འོ། རྐྱེན། ཕྱི་ཡི་རྐྱེན་བཟང་ངན། ནང་གི་རྣམ་རྟོག་གི་རྐྱེན། ཕྱི་ཡི་རྐྱེན། ནང་གི་རྐྱེན་ག་འདྲ་ཞིག་བྱུང་བ་ཡིན་ན་ཡང་རྐྱེན་དེ་དག་གི་དབང་དུ་མ་སོང་བ། རྐྱེན་དེ་དག་ཨ་ནི་རང་རྒྱུད་ཀྱི་ཨ་ནི་ཅིག་གཉུག་མའི་ཤེས་པའམ་རྣལ་འབྱོར་པའི་གི་ཨ་ནི་ཅིག་གི་ཉམས་རྟོགས་དེ་གོང་ནས་གོང་དུ་ཡར་འཕེལ་ཐུབ་པ་དང་གོང་ནས་གོང་དུ་རྒྱས་ཐུབ་པའི་ཆ་རྐྱེན་ལ་འགྲོ་བར་ཤོག་ཟེར་ཡོད་རེད། དེ་ཟབ་པོ་འདུག་བ། བདག་ལ་ཤིན་ཏུ་དགྱེས་པར་མཛོད། དགྱེས་ཟེར་ཡ་དེ་འཕེལ་བ། ག་འདྲ་སེ་འཕེལ་དགོས་ཟེར་ན་བདག་རྒྱུད་ལ་འབྱོར་ཟིན་པའི་གི་ཡོན་ཏན་དེ་ད་དུང་ཡང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡ། དེ་ནས་ཅིག་གི་གོ་འཕང་མ་ཐོབ་ཀྱི་བར་དུ་ཡོན་ཏན་གྱི་ཆ་རགས་པའི་ཆ་ནས་ད་ལོས་ཡིན་ཏེ་ཕྲ་མོ་ཕྲ་མོ་ནས་ཀྱང་དེ་ནས་ཅིག་ཚད་བཟུང་མེད་པའི་ཐོག་ཚད་བཟུང་བར་མི་ནུས་པའི་གི་ཨ་ནི་ཡོན་ཏན་ཕྲ་མོ་ཐམས་ཅད་དེ་གོང་འཕེལ་དུ་འགྲོ་བར་ཤོག་གསུང་བ་རེད། དགྱེས་པར་མཛོད་ཟེར། ར་ག་ཏ་ག་ཏ་དགྱེས། འཕེལ་བ། རྒྱས་པ། གོང་མཐོར་སོང་བ། ད་དེ་ཉམས་ལེན་གྱི་སྐབས་སུ་ཡིན་ན་རྟོགས་པ་བོགས་འདོན་པ་ཟེར་གྱི་རེད་བ། རྟོགས་པ་བོགས་འདོན་དགོས་ཀྱི་ཡོད་རེད། དེ་རེད། སུ་པུ་ཁ་ཡོ་མེད་པ། ད་ཨ་ནུ་རཀྟོ་མེད་པ་བ་ཟེར་དུས་ད་ནི་རྗེས་སུ་ཆགས་པར། ཆགས་ཆ་ག་ས་ཆགས། རྗེས་སུ་ཆགས་པར་མཛད་དུ་གསོལ། ཆགས་ཟེར་ཡ་དེ་ཚིག་འདི་ང་ཚོ་འདོད་ཆགས་ཀྱི་ཆགས་ལ་གོ་གི་ཡོད་མ་རེད། འདི་སྐབས་ལ་སྔགས་སྐབས་སུ་ལ་ཆགས་པ་ཆེན་པོ་ཟེར་ཞིག་ཡོད་རེད། དེ་གི་ཆགས་པ་དེ་རེད། ཆགས་པ་ཆེན་པོ། མ་ཆགས། ཆགས་མེད། ཆགས་པ་ཆེན་པོ་ཟེར་གསུམ་འདུག་བ། འོ། མ་ཆགས་པ། ཆགས་པ་མེད་པ། ད་མ་ཆགས་པ་དང་ཆགས་པ་མེད་པ་དེ་མདོ་ཡི་སྐབས་ནས་བཤད་ཀྱི་ཡོད་རེད། ཆགས་པ་ཆེན་པོ་དེ་སྔགས་སྐབས་སུ་བཤད་ཀྱི་ཡོད་པ་རེད། དེ་འདྲ་གི་ཆགས་པ་ཆེན་པོ་དེ་ག་བ་བཞག་པ། ཆགས་པ་ཟེར་བའི་སྐབས་སུ་ལ་རྗེས་སུ་འཛིན་པའམ། གནས་ལུགས་གཉུག་མའི་གི་འཁོར་འདས་ཀྱི་ཆོས་ཐམས་ཅད་ལ་ཕར་རྒྱས་ཐེབས་པ་དེ་ལ་ཆགས་པ་ཆེན་པོ་ཟེར་གྱི་ཡོད་རེད། དེ་རེད་དོ། ད་དེ་འདྲ་ཞིག་བཤད་ཡོང་དུས། དུས་རྒྱུན་ང་ཚོ་སྨོན་ལམ་བཏབ་བསྡད་ཡ་དེ་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་ཟེར་ཡ་གི། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ་ཟེར། ཟབ། གསང། རྣལ་འབྱོར་ཆེན་པོ་གསུམ་འདུག་ག། དེ་ངས་དབྱེ་བ་ཕྱེ་གི་ཡོད་དུས་རྒྱུན། ཟབ་པའི་རྣལ་འབྱོར། གསང་བའི་རྣལ་འབྱོར། རྣལ་འབྱོར་ཆེན་པོ་ཟེར། ཟབ་གསང་རྣལ་འབྱོར་ཆེན་པོ། ཟབ་པའི་རྣལ་འབྱོར་དེ་ཐུན་མོང་བ། གསང་བའི་རྣལ་འབྱོར་དེ་ལམ་གྱི་རིམ་པ་བོགས་འདོན་ཟིན་པའི་སྐབས་ཀྱི་སྐད་ཆ་རེད། ད་རྣལ་འབྱོར་ཆེན་པོ་ཟེར་ཡ་དེ་རྩལ་རྫོགས་ཟིན་པའི་སྐབས་ཀྱི་སྐད་ཆ་རེད། ད་གིན་མགོ་ལ་ངས་རྩལ་སྦྱོང་བ་དང་རྩལ་རྫོགས་པ་གཉིས་ཞུས་པ་ཡོད་པ། རྩལ་སྦྱོང་བ་ལ་ཟབ་པའི་གི་རྣལ་འབྱོར་ལ་བརྟེན་དགོས་པ་དང་། གསང་བའི་གི་རྣལ་འབྱོར་གཉིས་ལ་བརྟེན་དགོས་པ་རེད། ཟབ་གསང་གཉིས་ལ། ད་རྣལ་འབྱོར་ཆེན་པོ་ཟེར་སླེབས་ཡོང་དུས་རྩལ་རྫོགས་པ་ལ་གོ་གི་ཡོད་རེད། ནང་གི་མྱོང་བའི་རྩལ་རྫོགས་པའམ་ནང་གི་ཨ་ནི་གཅིག་གི་གནས་པ་རྩ་གཡོ་བ་རླུང་བཀོད་པ་བྱང་ཆུབ་སེམས་ཀྱི་ནུས་པ་དེ་ཚད་ལ་རྫོགས་པའམ་ཚད་ལ་མཐར་འཁྱོལ་ཟིན་ན། དེ་ནས་དེ་ལ་རྩལ་རྫོགས་པ་རེད་འདུག་བ། དེ་ལ་ཡང་རྣལ་འབྱོར་ཆེན་པོ་ཟེར། འོ་འདི་སྐབས་ལ་ཡང་ད་ཨ་ནུ་ར་དོ་མེད་པ་རྗེས་སུ་ཆགས་པ་ཆེན་པོ། ཆགས་པ་ཆེན་པོ་ཟེར་ཡ་དེ་རྣལ་འབྱོར་ཆེན་པོ་ཉམས་ལེན་ལ། འོ་དེ་ཚིག་དེ་ང་ཚོ་དེ་རྒྱུད་སྡེ་གོང་འོག་གི་སྐད་ཆ་ཡིན་ན་རེད། ད་དེ་ཚོ་འདྲ་དེ་ཚང་མ་མཁྱེན་ན་ཡག་པོ་འདུག་བ། དེ་མིན་ན་མཚམས་མཚམས་རྣལ་འབྱོར་ཆེན་པོ་ཟེར་བཤད། མཚམས་མཚམས་ནི་རྗེས་སུ་ཆགས་པ་ཟེར་བཤད་ཡོང་དུས་ག་རེ་ཡིན་ན་བསམ་པ་འདྲ་པོ། ཆགས་པ་ཆེན་པོ་ཟེར་ག་རེ་ཡིན་ན་བསམ་པ་འདྲ་པོ་དེ་རེད། འོ་འདུག་སེ་བྱས། འོ་ཆགས་པ་ཆེན་པོ། ད་ཆགས་པ་ཆེན་པོ་ཡོང་ཡ་ལ་རྒྱས་ཐེབས་དགོས་པ་རེད། ག་རེ་རྒྱས་ཐུབ་དགོས་ཟེར་ན་ནང་གི་མྱོང་རྟོགས་དེ་གིས་ཡུལ་སེམས་གཉིས་ཀ་ལ་ཕར་རྒྱས་ཐེབས་པ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་རྒྱས་ཐེབས་ཡོང་དུས་ག་རེ་སླེབས་པ་ཟེར་ན་ཨ་ནི་སྣང་བ། གྲགས་པ། ད་ག་ནང་བཞིན་གྱི་ཡིད་ཀྱི་རོལ་པ་ཐམས་ཅད་དེ་ཨ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་དེ་ཆོས་ཉིད་ཀྱི་ཀློང་དུ་འོབས་སུ་ཆུད་པ་ཟེར་དུས་འོབས་ཆུབ་ཟེར་གྱི་ཡོད་རེད། ད་འདི་སྐབས་ལ་རྫོགས་པ་ཆེན་པོ་སྐབས་སུ་འོབས་ཆུབ། འོབས་ཆུབ་བམ་ཡང་ན་མངོན་དུ་རྫོགས་པ་ཟེར་ཡ་དེ། འོ་འདུག་སེ་བྱས། དེ་ནས་སརྦ་སིདྡྷི་མེ་པར་ཡ་ཙ་ཟེར་ཡ་དེ། དེ་ནས་དེ་ལ་བརྟེན་ནས་ད་དེ་འདྲ་གི་གཞི་མ་ནོར་བ་རྡོ་རྗེ་སེམས་དཔའི་དམ་ཚིག་ལ་གནས་པ། ལམ་མ་ནོར་བ་རྡོ་རྗེ་སེམས་དཔའི་གི་རྩལ་སྦྱོང་བ། འབྲས་བུ་མ་ནོར་བ་རྡོ་རྗེ་སེམས་དཔའི་གི་རྩལ་རྫོགས་པ་སྟེ། འོ་རྩལ་སྦྱོང་རྟོགས་སྤེལ་གསུམ་གྱི་ཉམས་ལེན་ལ་བརྟེན་ཡོང་དུས་དེ་ནས་སརྦ་སིདྡྷི་མེ་པར་ཡ་ཙ་ཟེར་ང་ལ་དངོས་གྲུབ་སྩོལ་ཅིག། ད་དངོས་གྲུབ་སྩོལ་ཟེར་བའི་ག་རེ་ཚེ་རིང་བའི་དངོས་གྲུབ་ནད་མེད་པའི་དངོས་གྲུབ་དེ་ལབ་དགོས་ཀྱི་ཡོད་མ་རེད། ཡང་འདུག་ག། དེ་དངོས་གྲུབ་དེ་ག་རེ་ཟེར་ན་དེ་ནི་རྡོ་རྗེ་སེམས་དཔའི་གི་ཐུགས་དང་རང་གི་སེམས་དབྱེར་མེད་ལྷན་ཅིག་ཏུ་འདྲེས་ནས་རྟོགས་ཡོང་དུས་དེ་དངོས་གྲུབ་དམ་པ་དེ་དེ་རེད། དངོས་གྲུབ་དམ་པའམ་དངོས་གྲུབ་མཐར་ཐུག་པ། འོ་དེ་རེད། སརྦ་སིདྡྷི་མེ་པར་ཡ་ཙ། ད་དེ་འདྲ་ཅིག་གི་དངོས་གྲུབ་དམ་པ་བདག་ལ་སྩོལ་ཐུབ་ན་ཟེར་བའི་སྐབས་སུ་ལ་རང་རྒྱུད་ཀྱི་ཡོན་ཏན་བཤད། དེ་རང་རྒྱུད་ཀྱི་ཡོན་ཏན་རེད། ད་གཞན་རྒྱུད་ཀྱི་ཡོན་ཏན་བཤད་ཡོང་དུས་སརྦ་ཀརྨ་སུ་ཙ་མེ་ཟེར་ཡ་དེ་གཞན་གྱི་ཡོན་ཏན། ཡོན་ཏན་གཞན་དང་འབྲེལ་བ་ལ་བཤད་ཡོང་པ་ཡིན་དུས་དེ་ནི་ཞི་བའི་ལས། རྒྱས་པའི་ལས། དབང་གི་ལས། དྲག་པོའི་ལས་ཏེ་ཕྲིན་ལས་བཞི་ཡི་གི་ཉམས་ལེན་གྱི་རེ་བ་ཐམས་ཅད་དེ་སླེབས་ཐུབ་ཀྱི་ཡོད་པ་ཡིན་དུས་སརྦ་ཀརྨ་སུ་ཙ་མེ་ཟེར་བའི་སྐབས་སུ་བདག་ལ་ཨ་ནི་གཞན་གྱི་དོན་སྒྲུབ་པ་ལ་ཕྲིན་ལས་ཐོགས་མེད་རྒྱུད་ལ་ཡོང་ཐུབ་ཀྱི་རེད། ཕྲིན་ལས་སམ་ལས། བྱེད་ལས་གཞན་གྱི་དོན་སྒྲུབ་པའི་གི་ཕྲིན་ལས་ཕྲ་རགས་ཐམས་ཅད་དེ་རྒྱུད་ལ་སྐྱེ་ཐུབ་ཀྱི་རེད། ཙིཏྟཾ་ཤྲཱི་ཡ་ཀུ་རུ་ཧཱུྃ་ཟེར་དེ་ལ་བརྟེན་ནས་དེ་ནི་སྣོད་བཅུད་ཐམས་ཅད་དགེ་ལེགས་སུ་སྩོལ་བ། ཕྱི་ཡི་སྣོད་ཀྱི་འཇིག་རྟེན་ཡང་དགེ་ལེགས། ནང་གི་བཅུད་ཀྱི་སེམས་ཅན་ཡང་དགེ་ལེགས། མདོར་ན་བྱ་བ་གང་དང་གང་རྩོམ་པ་ཐམས་ཅད་དུ་ལུས་ངག་ཡིད་གསུམ་གྱི་བྱ་བ་གང་དང་གང་རྩོམ་པ་ཐམས་ཅད་དུ་དགེ་ལེགས་སུ་འགྲོ་ཐུབ་པ་ཡིན་དུས་ཙིཏྟཾ་ཤྲཱི་ཡ་ཀུ་རུ་ཧཱུྃ་བྱས། ད་དེ་རེད། དེ་ལམ་རེད། རེད་འདུག་བ། གཞན་རྒྱུད་ཀྱི་ཡོན་ཏན་ལམ། ད་ཐོབ་བྱ་འབྲས་བུ་བཤད་ཡོང་དུས་ཧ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 ོ་ཟེར་ཡོད་རེད། ཧ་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 ཧོ་ཟེར་འབྲུ་ལྔ་འདུག་བ། དེ་རིགས་ལྔ་སྟོན་པ་རེད། རིགས་ལྔའི་ཆོས་དབྱིངས་ཡེ་ཤེས། མེ་ལོང་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས་དེ་ཡེ་ཤེས་ལྔ་བཤད་པ་རེད། ད་དེ་ད་རུང་ཕྲ་རུ་བཏང་ཡོང་དུས་ད་འགྲེལ་བཤད་ཞིབ་པོ་རྒྱག་ཡ་ཡོད་པ་རེད། ད་ཡིན་ན་ཡང་ཐུན་མོང་དུ་བཤད་ཡོང་དུས་དེ་འདྲ་གི་ཡེ་ཤེས་ལྔ་དེ་ཟེར་བའི་སྐབས་སུ་ལ་གཞི་ཡི་ཡེ་ཤེས་ལྔ། ལམ་གྱི་ཡེ་ཤེས་ལྔ། འབྲས་བུ་ཡེ་ཤེས་ལྔ་བྱས། ད་གཞི་ཡི་ཡེ་ཤེས་ལྔ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཤེས་རྒྱུད་ལ་དང་པོ་ནས་ཡོད་པ་བྱས། དེའི་མངོན་དུ་བྱེད་ཡ་ལ་ཨ་ནི་རིགས་ལྔའི་སྡོམ་པ་བཟུང་ཡ་ལ་སོགས་པ་འདུག་ག། དབང་སྐབས་སུ་ལ་རིགས་ལྔའི་སྡོམ་གསུམ་གྱི་ཉམས་ལེན་དེ་ཚོ་ལ་བརྟེན་ནས་ལམ་གྱི་རིགས་ལྔའི་ཡོན་ཏན་རྒྱུད་ལ་སྐྱེ་ཡ། དེ་ལ་བརྟེན་ནས་དེ་ནི་འབྲས་བུ་རིགས་ལྔ་གི་འབྲས་བུ་ཐོབ་ཡ། དེ་ཐམས་ཅད་གཅིག་ཏུ་བསྡུས་པ་དེ་དེ་ནི་ཁྱབ་བདག་རྡོ་རྗེ་འཆང་རེད། རེད་འདུག་བ། རིགས་དྲུག་པ། རྡོ་རྗེ་སེམས་དཔའ་ཡང་ཡོང་གི་རེད། སྐབས་སྐབས་སུ་ཡང་རྡོ་རྗེ་འཆང་ཡང་ཡོང་གི་ཡོད་རེད། འོ་དེ་རེད། ཧ་ཧ་ཟེར་དུས། དེ་ནས་བྷ་ག་ཝན་ཟེར་དུས་བཅོམ་ལྡན་འདས་ཟེར་གྱི་ཡོད་རེད་བ། འོ་བཅོམ་ལྡན་འདས་ཟེར་བའི་སྐབས་སུ་ཡོན་ཏན་གྱི་ཆ་ནས་བཤད་པ་རེད་མ་གཏོགས་བདག་ཅག་གི་སྟོན་པ་ལ་ཞུ་གི་ཡོད་མ་རེད། ཡོད་སོང་བ། བཅོམ་ལྡན་འདས་ཟེར་ཡ་དེ་ཡོན་ཏན་གྱི་ཆ་ནས་བཤད་པ་རེད། དེ་ནས་སརྦ་ཏ་ཐཱ་ག་ཏ་ཟེར་དུས་དེ་བཞིན་གཤེགས་པ་ཐམས་ཅད་ཟེར་གྱི་ཡོད་རེད། རྡོ་རྗེ་སེམས་དཔའ་དེ་གི་ནང་ལ་འདུས་ཏེ་ཡོད་ཟེར་བ་རེད། དེ་འདྲ་གི་ད་ལྟ་གོང་དུ་བཤད་པའི་གི་ཐབས་ཤེས་དབྱེར་མི་ཕྱེད་པའི་གི་རྡོ་རྗེ་སེམས་དཔའི་གི་ལམ་ལ་རྩལ་སྦྱོང་། དེ་ལ་བརྟེན་ནས་རྩལ་རྫོགས་པའི་གི་རྣལ་འབྱོར་མཐར་ཐུག་མི་རྟོག་རྡོ་རྗེ་ཐབས་ཤེས་ཡེ་ཤེས་རྒྱུད་ལ་སྐྱེ་ཡོང་དུས། ཐབས་ཤེས་དབྱེར་མི་ཕྱེད་པའི་གི་ཡོན་ཏན་རྒྱུད་ལ་སྐྱེ་ཡོང་དུས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡོན་ཏན་ཡང་ཤུགས་ཀྱིས་འབྱུང་གི་རེད། དེའི་སྐབས་ལ། འོ། སརྦ་ཏ་ཐཱ་ག་ཏ་ཟེར་དུས་དེ་བཞིན་གཤེགས་པ་ཐམས་ཅད་ཀྱི། བཛྲ་མ་མི་མུཉྩ་ཟེར་བའི་སྐབས་སུ་ལ། ཨ་ནི་རྡོ་རྗེ་བདག་ལ་འདོར། བདག་ལ་འདོར་ཟེར་དུས། དེ་ནས་ད་འདོར་བའམ་དབྱུག་པ་ཟེར་གྱི་ཡོད་རེད་བ། ག་རེ་དབྱུག་པ་རེད་ཟེར་ན་བྱིན་རླབས་ཟེར་གྱི་ཡོད། ད་འདི་སྐབས་སུ་ལ་ཐུན་མོང་གི་བྱིན་རླབས་དེ་བཤད་པ་རེད། ད་ནི་བཛྲ་བྷ་ཝ་ཟེར་དུས་བྱིན་རླབས་རྡོ་རྗེ་རང་ལ་འདོར་ཡོང་དུས་རང་ཉིད་རྡོ་རྗེ་ལ་ཕར་གནས་འགྱུར་བ་རེད། དེ་ཡིན་དུས་བཛྲ་བྷ་ཝ་ཟེར་དུས་རང་ཉིད་རྡོ་རྗེ་ཅན་དུ་ཕར་གནས་འགྱུར་བའམ་རྡོ་རྗེ་ཅན་དུ་བཀོད་པ། རྡོ་རྗེ་ཅན་དུ་འགྱུར་བ། འོ་འདུག་སེ་བྱས། དེ་ནས་མ་ཧཱ་ས་མ་ཡ་ས་དོ་ཨ་ཟེར་དུས། ད་ལྟ་སྒོམ་དགོས་རེད། ད་དམ་ཚིག་སེམས་དཔའ་རེད་བ། འདི་སྐབས་སུ་དམ་ཚིག་སེམས་དཔའ་དེ་རང་ལུས་རྡོ་རྗེ་སེམས་དཔའ་སྒོམ་ཡག་དེ་ནས་ཡི་གེ་བརྒྱ་པ་བསགས་ཡག་འོ་དེ་འདྲ་བྱས་ནས་བསགས་ཐུབ་ན། གོང་མ་གོང་མ་གོང་མ་ཐམས་ཅད་དེ་ཡོན་ཏན། ད་ལྟ་གོང་དུ་བཤད་པ་ཐམས་ཅད་དེ་ཡོན་ཏན་གོང་མ་གོང་མ་བཤད་བྱས། དེ་འདྲའི་གི་མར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 ་བཤད་ཡོང་དུས་མཐར་དེ་ཨ་ནི་དམ་ཚིག་རྡོ་རྗེ་སེམས་དཔའ་ལ་ཐུག་བསྡད་པ་དེ་སོ་སོ་ཐོབ། ལུས་རྡོ་རྗེ་སེམས་དཔའི་གི་སྐུ། ངག་རྡོ་རྗེ་སེམས་དཔའི་གི་གཟུངས་སྔགས་ཡི་གེ་བརྒྱ་པ། དེ་ནས་སེམས་རྡོ་རྗེ་སེམས་དཔའི་གི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ལ་ཡང་རྟག་ཏུ་མཉམ་པར་བཞག་དེ་ཡང་འགྲོ་འཆག་ཉལ་འདུག་སྤྱོད་ལམ་གང་གི་སྐབས་སུ་ལ་ཡང་དེ་དབྱེར་མི་ཕྱེད་པའི་ངང་ལ་འགྲོ་ཐུབ་ན། དེ་ནས་ནམ་ཞིག་ད་ལྟ་གོང་དུ་བཤད་པའི།